ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལ། དེ་ནས་ཁ་སང་དེ་ཡན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ནས། དེ་ནས་ད་སློབ་མ་གྲུབ་ཐོབ་ཕོ་མོ་གཉིས་ཀྱི་ནང་ལོགས་ལ་དེ་ནས་གྲུབ་ཐོབ་ཕོ་དང་འབྲེལ་བའི་གྲུབ་ཐོབ་རེད། དེ་ནས་རྣལ་འབྱོར་པ་རེད། ཡོངས་གྲགས་དང་སློབ་མ་ཡིན་པ་དེ་འདྲས་ཀྱི་རྣམ་ཐར་གང་ཤེས་པ། རང་གི་གང་དཔེ་ཆའི་ཐོག་ནས་མཇལ་མྱོང་བ་སོགས་ད་དེ་འདྲས་ཅིག་གནད་བསྡུས་གནད་བསྡུས་ཅིག་ཞུས་གྲུབ་པ་རེད། དེ་མ་གཏོགས་ཞིབ་ཆ་ཅིག་ཞུ་བ་སོ་སོ་གི་ད་རྣམ་དཔྱོད་ཀྱི་མ་འདང་ཟེར་བ་རེད་བ། ཆ་རྐྱེན་གྱི་མ་འདང་སོང་རེད། ཡང་དེ་ན་ཆད་ལྷག་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་འདུག་རྒྱུར། ད་མཐོང་རྒྱ་ཆེན་པོ་དེ་འདྲས་ཀྱི་གཟིགས་པ་ཡིན་ན་དེ་ང་ཚོ་སྐད་ཆ་དེ་ལ་ཆ་ཆོག་ས་གི་ཡོད་མ་རེད་བ། ང་ཚོ་དཔེ་ཆ་མི་ཤེས་མཁན་གྱི་མི་རེད་བ། དེ་འདྲས་ཅིག་རེད། ད་དེ་རིང་འདི་ནས་མན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གྲུབ་ཐོབ་མ་དེ་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་ལ་སོགས་པ་མང་པོ་ཞེ་པོ་ཅིག་བྱུང་རེད། ཁོང་རྣམ་པ་གི་རྣམ་ཐར་སྐོར་ནས་མ་གང་ཐུབ་ཐུབ་གང་ཤེས་ཤེས་འོ་དེ་འདྲ་ཞུ་ཡག་གི་ད་འབད་བརྩོན་ཞུ་དང་ཞུ་བཞིན་པ་དེ་འདྲ་ཅིག་ཡིན། ད་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་ཀྱི་རིང་ལུགས་འདི་གི་རྩ་བའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་བ་རེད། ད་ཡ་ཐོག་གི་གནས་སྟངས་ལ་བལྟས་པ་ཡིན་ན་དེ་བདག་ཅག་གི་སྟོན་པ་ཁོང་རང་ཞལ་བཞུགས་པའི་སྐབས་སུ་འཁོར་རྣམ་པ་བཞི་ཟེར་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འཁོར་རྣམ་པ་བཞི་དེའི་ནང་ལོགས་ལ་དེ་ནི་ཁྱིམ་པ་གི་ཕྱོགས་ལ་དགེ་བསྙེན་ཕོ་མོ་གཉིས། རབ་བྱུང་གི་ཕྱོགས་ལ་རབ་བྱུང་བ་ཕོ་མོ་གཉིས་རེད་བ། འོ་ད་དེ་འདྲའི་བྱུང་སོང་རེད། དེ་ནི་སློབ་མ་མང་པོ་ཞེ་པོ་ཅིག་བྱུང་བསྡད་པ་རེད་བ། བུད་མེད་ཀྱི་སློབ་མ་མང་པོ་ཅིག་བྱུང་བསྡད་པ་རེད། སྔགས་བླ་མེད་ཀྱི་བསྟན་པ་འཛིན་གྱི་ནང་ལོགས་ལ་རྣལ་འབྱོར་མ་རེད། ཡང་བུད་མེད་གྲུབ་ཐོབ་མང་པོ་ཅིག་བྱུང་སོང་བ་རེད། དེ་སྔགས་ཀྱི་ཆོས་འབྱུང་དེ་འདྲའི་ནང་གསལ་ཡོང་གི་རེད། སྐབས་སུ་བབ་པ་རྗེ་བཙུན་ཆེན་པོ་མི་ལ་རས་པ་དེ་ཉིད་ཀྱི་སློབ་མ་འོ་གྱུར་བསྡད་པ། དེ་ནས་གསང་སྔགས་བླ་མེད་ཀྱི་གཞུང་ལ་བརྟེན་ནས་དེ་ནས་གྲུབ་པའི་གི་གོ་འཕང་བརྙེས་སོང་བ། རྣལ་འབྱོར་མ་འོ་གྲུབ་ཐོབ་མ་དེ་འདྲ་ཡང་མང་པོ་ཅིག་བྱུང་ཡོད་པ་དེ་ད་དངོས་ཤུགས་བརྒྱུད་གསུམ་ནས་ཧ་གོ་ཡ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ང་ཚོ་ལོ་རྒྱུས་ཀྱི་ཡིག་ཚང་ཨོ་ད་སྒྲིག་པ་པོ་ཟེར་ན་རེད། བསྡུ་བ་པོ་ནང་གི་ཡང་སྐབས་རེ་དེ་འདྲ་ཅིག་ཡང་ལྷོད་གཡེང་འདྲ་བོ་ཤོར་སོང་བ་དེ་འདྲས་ཡོང་གི་ཡོད་ས་རེད་བ། དཔེ་ཆ་བཞག་ན་ཚལ་པ་དེབ་ཐེར་དམར་པོ་གི་སོགས་ཀྱི་ཡིག་ཚང་ཁ་ཤས་ནང་ལ་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ་བཤད་ཡོང་དུས་སློབ་མ་ཕོ་གི་རིགས་དུ་མ་གཏོགས་བུད་མེད་ཡོད་པའི་སྐོར་དེ་རྩ་བ་ནས་གླེང་མི་འདུག་བ། ཨོ་དེ་དང་དེ་འདྲ་བའི་ཐོག་ནས་ཡང་ཅིག་ཟུར་དུ་དེ་འདྲའི་དེ་ག་རེ་ཟེར་དགོས་རེད། གཡུག་བཞག་པ་ཟེར་དགོས་རེད། སྣང་ཆུང་ཤོར་སོང་བ་དེ་འདྲ་ཡང་ཡོད་སྲིད་པ་རེད། ད་དེ་སྣང་ཆུང་ཤོར་སོང་བ་རེད་ཟེར་ལབ་དུས་ཡང་དེ་དེ་མ་ཁུངས་སྐད་ཆ་ཆགས་འགྲོ་གི་རེད། དེ་ཡིན་ན་ང་ཚོ་འགྲོ་བ་མིའི་གི་རིགས་ཀྱི་ལོ་རྒྱུས་འདྲ་བ་དང་ད་དེ་འདྲའི་ནང་ལ་བལྟས་ཡོང་ན་ཁོ་སྔ་མོ་གི་སྔ་མོ་གི་ཅིག་དུས་ནས་བྱས་ནས་དེ་ནས་ཕོ་མཆོག་མོ་དམན་ཟེར་དགོས་རེད། དེ་འདྲས་ཀྱི་འདུ་ཤེས་འཛིན་སྟངས་ཅིག་ཡོད་བསྡད་པ་རེད་བ། ཡང་དེ་འདྲས་དང་ཡང་ཤུགས་རྐྱེན་ཐེབས་སྲིད་པ་འོ་དེ་འདྲས་ཅིག་ཡོང་གི་འདུག་དེ་ནས་ཡང་ཕྱིས་སུ་སོ་སོ་ཐར་པ་གི་འདུལ་བ་གི་བསྟན་པ་གཙོ་བོར་འཛིན་བསྡད་པའི་འདུ་ཤེས་ཅན་དེ་འདྲས་ཀྱི་ཡང་སྤྱིར་གྱི་གསང་སྔགས་ཀྱི་སྐོར་དུ་དེ་ཙམ་མཐོང་མི་བྱ། ལྷག་པར་དུ་ད་འདི་མ་ཤོག་རྣལ་འབྱོར་མ་ད་དེ་འདྲས་རེད་ལ་ཡང་ཅིག་སྣང་ཆུང་བྱེད་ཡ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་ད་དེ་འདྲས་དང་ཡང་འབྲེལ་བ་ཡོད་སོང་བ་རེད། དེ་དུས་རྗེ་བཙུན་རིན་པོ་ཆེ་ལ་ད་བུད་མེད་ཀྱི་སློབ་མ་མང་པོ་ཅིག་ཡོད་བསྡད་པ། གྲུབ་ཐོབ་མང་པོ་ཡོད་བསྡད་པ་དེ་རྣམ་ཐར་ཧྲིལ་པོ་ལ་བཤད་དགོས་ན་བརྒྱ་ཆ་འདྲ་བོ་མང་པོ་ཅིག་ཟིན་བསྡད་པ་རེད། དེ་ཡིན་ན་ཡང་ད་མང་པོ་ཅིག་ད་དུང་འཁོད་ཐུབ་མེད་པ་ད་དེ་འདྲ་ཅིག་ང་ཚོ་ཚོད་དཔག་འདྲ་བོ་བྱེད་ཐུབ་པ་རེད། སྤྱིར་བཏང་གི་ང་ཚོ་འགྲོ་བ་མི་གི་ལོ་རྒྱུས་ལ་ཡ་ཅིག་བལྟས་ཡོང་པ་ཡིན་ན་ཡང་དེ་ཐོག་མ་གི་ཟེར་བ་རེད་བ། མི་རིགས་ཀྱི་ཅིག་ལོ་རྒྱུས་ད་ཡིག་ཚང་ནས་འཁོད་བསྡད་པའི་ནང་ལོགས་ལ་མར་ཅིག་བལྟ་ཡོང་དུས་དེ་ནས་མ་རྒྱུད་ལམ་ལུགས་སྐབས་སུ་ཡིན་ན་ད་བུད་མེད་དེ་ཚོ་ཡང་དབང་ཆ་འདྲ་བོ་ཆེ་ཡ་ཆགས་བསྡད་པ་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཁྱོ་ག་ཚང་མ་དབང་ཆ་མ་འདྲ་བོ་ཡིན་བསྡད་པ། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་དེ་ནས་བཙན་པོ་ཁྲི་བདུན་ལ་སོགས་པའི་སྐབས་སུ་ཡིན་ན་ཡང་དེ་འདྲའི་རེད་བསྡད་པ། དེ་ནས་ཕྱིས་སུ་ལུང་པ་ཁ་ཤས་ནང་ལོགས་ལ་དེ་འདྲའི་གནས་བསྡད་ཀྱི་འདུག་བ། ཕྱིས་སུ་གི་ཡང་སྤྱི་ཚོགས་འགྱུར་བ་ཐེབས་ནས་དེ་ནས་ཁྱོ་བོ་གི་དབང་ཆ་དེ་ཡོད་རེད་བ། ཁྱོ་དབང་རིང་ལུགས་ཟེར་ཡ་འདྲ་བོ་དང་ལྷ་དབང་རིང་ལུགས་ཟེར་ཡ་དེ་ཚོ་ཅིག་དར་ཡོང་དུས་དེ་ནས་ཡང་བུད་མེད་ཀྱི་གནས་བབ་དེ་མར་མར་མར་རིམ་པས་ཆག་ནས་པས་ཆག་ནས་བཙན་པོ་དུས་རབས་ཁ་ཤས་ནང་ལོགས་ལ་བུད་མེད་ཆབ་སྲིད་ལ་ཐེ་གཏོགས་བྱེད་མི་ཆོག་པ་ཟེར་ཡ་འདྲ་བོ། བུད་མེད་ཁ་ལ་ཉན་མི་ཆོག་ཟེར་ཡ་འདྲ་བོ་དེ་འདྲའི་གཏན་འབེབས་ཡོང་བསྡད་ཡོད་པ། དེ་ནས་ཆོས་ལུགས་ཀྱི་ཆོས་ལུགས་ནང་ལོགས་ཡོང་པ་ཡིན་ན་དེ་ནས་ཆོས་ལུགས་གཞན་དག་ནང་ལོགས་ལ་བུད་མེད་ཀྱི་གནས་བབ་དེ་ཧ་ཅང་དམའ་བོ་ཡིན་བསྡད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཧང་སང་དགོས་པའི་གི་དམའ་བོ་ཡིན་པ། དེ་ནས་དམར་ཕྱོགས་ཀྱི་རིགས་དེ་ཚོ་ནང་ལོགས་བུད་མེད་ཕར་དམར་མཆོད་བྱས་བཞག་ཡ་དེ་འདྲའི་ད་དེ་ཚོ་མང་ཐག་ཆོད་ཡོད་རེད། ད་དེ་ཞུ་མི་དགོས་བྱས། དེ་ནས་ནང་བསྟན་སྲོལ་འབྱེད་ད་སྟོན་པ་ཤཱཀྱ་ཐུབ་པ་གི་ཐོག་མར་ཁོང་ཡིན་ན་ཡང་དགེ་སྦྱོང་སྤྱི་མཚུངས་ཀྱི་ལུགས་རེད། ད་དེ་དུས་རྒྱ་གར་ལ་རབ་བྱུང་ཟེར་ཡོད་རེད་བ། རབ་ཏུ་བྱུང་བ་དེ་ནས་དགེ་ཚུལ་དགེ་སློང་འདྲ་བོ་དང་དེ་འདྲའི་གི་ཡོད་རེད་བ། ཁོ་ཚོ་གི་ལུགས་ཀྱི་རྗེས་སུ་འབྲངས་ནས་ཁོང་གི་དགེ་སྦྱོང་གི་བརྟུལ་ཞུགས་དེ་གནང་སོང་རེད། དེ་ཡིན་དུས་ཐོག་མ་དེ་དགེ་སྦྱོང་སྤྱི་མཚུངས་རེད། དེ་ནས་བུད་མེད་རབ་བྱུང་ཞེས་དེ་རྩ་བ་ནས་ཡོང་གི་མ་རེད་གསུངས་ནས་དགེ་སྦྱོང་གཞན་དག་ལུགས་ནང་བཞིན་དེ་འདྲ་མཛད་པ་རེད་བ། དེ་ཕྱིས་སུ་དེ་ནས་ཀུན་དགའ་བོ་ཁོང་རྣམ་པ་གིས་ཅིག་སྐྱེ་དགུའི་བདག་མོ་དེ་ཁྱེད་རང་གི་ཨ་མ་གི་ཚབ་ནང་བཞིན་རེད། མ་ཡ་བས་མ་མ་ངོ་མ་རེད། བཀའ་དྲིན་ཆེན་པོ་རེད་ཟེར་དེ་འདྲ་མང་པོ་འདྲ་ཨུ་ཚུགས་བརྒྱབ་སོང་དུས་དེ་ནས་ཡང་ཕྱིས་སུ་བུད་མེད་རབ་བྱུང་དེ་ཚོ་གནང་ནས་དེ་ཚོ་ནང་ལོགས་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་དགྲ་བཅོམ་མ་ཡང་མང་པོ་ཅིག་བྱུང་སོང་བ། འོ་ད་དེ་རང་གི་ཐོག་ནས་ནང་པའི་སྟོན་པ་དེ་སྟོན་པ་གཞན་དག་ལས་བས་ཡར་བསམ་བློ་གུ་ཡངས་པ། འོ་དེ་འདྲས་ཀྱི་ཁྱད་ཆོས་གང་ལ་གང་འཚམ་འདྲ་བོ་ཅིག་མཐོང་རྒྱུ་ཡོད་བསྡད་པ་ཅིག་རེད་པ། ད་ཡིན་ན་ཡང་སྐབས་དེ་དུས་དགེ་སློང་མ་འོ་དེ་འདྲས་ཅིག་གི་ལོ་ཡ་མཐོན་པོ་སླེབས་བསྡད་མཁན་ཅིག་ཡིན་ན་ཡང་སང་རབ་ཏུ་བྱུང་བའི་གི་གྲྭ་གཞུང་ཅིག་ཡིན་ན་ཡང་དེ་ལ་ཕྱག་འཚལ་དགོས་རེད་ཟེར་ཡ་འདྲ་བོ་ཡང་ཅིག་ཕོ་མཆོག་མོ་དམན་གྱི་རྣམ་འགྱུར་པ་འདྲ་བོ་ཅིག་བལྟས་ཚེ་གནས་བསྡད་པ་དེ་དེང་སང་ཡོང་གི་འདུག་བ། ལོ་རྒྱུས་བཤད་འོང་དུས་དེ་སྤྱི་བའི་གི་ཆོས་དེ་ཚོ་གི་རྣམ་གཞག་གི་ནང་ལོགས་ལ་དེ་ཡོང་བསྡད་པ་དེ་དངོས་གནས་ཚུལ་གཅིག་རེད་བ། ད་དེ་ནས་ཐེག་པ་ཆེན་པོ་གི་བསྟན་པ་དར་བའི་ནང་ལོགས་དེ་ནས་གཅིག་པ་འདྲ་ཅིག་ཡང་ཡོང་བསྡད་གོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་འགྲོ། བྱང་ཆུབ་སེམས་དཔའ་དང་སེམས་མ་ཟེར་དེ་འདྲ་ཅིག་ཡོང་བསྡད་གི་ཡོད་རེད། དེ་ནང་པ་དེ་བས་ཁོག་རྒྱ་ཡངས་རུ་ཞེ་པོ་ཕྱིན་པ། བཀའ་ཐ་མ་བདེ་གཤེགས་སྙིང་པོའི་སྐབས་སུ་ཡིན་ན་བདེ་གཤེགས་སྙིང་པོ་དེ་ད་སྲོག་ཆགས་ཚང་མ་གི་ལ་ཤེས་རྒྱུད་ཟེར་ལ་དེ་ནས་ལྷན་སྐྱེས་སུ་ཡོད་བསྡད་པ་ཅིག་འདུག་དེ་ལ་དེ་ཕོ་མོ་མཆོག་དམན་ཟེར་ ཟེར་ཡ་དེ་རྩ་བ་ནས་མེད་པ། ད་འདི་ཐ་མལ་གྱི་ལྟ་གྲུབ་འདི་གི་ཐོག་ནས་འཛམ་བུ་གླིང་གི་འགྲོ་བ་མི་གི་སྤྱི་ཚོགས་ཀྱི་ཐོག་ནས་བཤད་ན་ད་ངོ་བོ་ཉིད་ཀྱི་པའི་འདྲ་མཉམ་གྱི་སྨྲ་བའི་གི་ལྟ་བའི་གི་ཁུངས་དང་པོ་དེ་འདྲས་ཅིག་དེ་ལ་བརྟེན་ནས་ལམ་དུ་ཉམས་ལེན་བྱས་ན་འདྲ་མཉམ་ཡིན་པ། དེ་ནས་འབྲས་བུ་ཐོབ་པ་འདྲ་མཉམ་ཡིན་པ་དེ་འདྲས་བཤད་དེ་ཡོང་གི་ཡོད་རེད་བ། ད་དེ་ལ་བརྟེན་ནས་ཕྱིས་སུ་སྔགས་ཀྱི་སྐབས་སུ་ཡིན་ན་ཡང་དེ་ཕོ་མོ་འདྲ་མཉམ་གྱི་གནས་སྟངས་ཅིག་གསུངས་ཡོང་གི་ཡོད་རེད་བ། འོ་དེ་ནས་མདོ་ལས་ཡང་ཅིག་བུད་མེད་ཀྱི་རྟེན་ལ་སངས་རྒྱས་ཐོབ་རྒྱུ་མེད་ཟེར་ཡ་ལྟ་བུ་དེའི་ལྟ་ཚུལ་དེ་ལ་འགལ་ནས། དེ་ནས་སྔགས་ཀྱི་སྐབས་སུ་བུད་མེད་སངས་རྒྱས་ཐོབ་རྒྱུ་ཡོད་པ། ལྷག་པར་དུ་བུད་མེད་ཀྱི་རྟེན་ལ་སངས་རྒྱས་ཐོབ་རྒྱུ་ཡོད་པ་དེ་རྗེ་བཙུན་སྒྲོལ་མ་ལ་སོགས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོང་དང་ཡོང་བཞིན་པ། འོ་རྒྱལ་རིགས་བུ་མོ་ཟླ་བ་གསལ་བྱེད་ལ་ཐུགས་དགྱེས་པའི་ཚུལ་དེ་ཁོང་བུད་མེད་ཀྱི་རྟེན་རང་ནས་སངས་རྒྱས་ཀྱི་སོང་ལ་སངས་རྒྱས་སོང་བ། དེ་ནས་རྗེ་བཙུན་སྒྲོལ་མ་དེ་ལ་དེ་ནས་རྒྱ་གར་གྱི་པཎ་ཆེན་མང་པོ་ཅིག་གིས་ཐུགས་དམ་གྱི་ལྷ་མཛད་ནས་དེ་ནས་སྐྱབས་སུ་སོང་བའི་གི་ལོ་རྒྱུས་ནི་མང་ཐག་ཆོད་ཅིག་ཡོད་བསྡད་པ་རེད། དེ་ནས་ད་རྡོ་རྗེ་ཐེག་པ་རང་གི་སྐབས་སུ་ཡིན་ན་ད་བུད་མེད་ཀྱི་རྟེན་ལ་ཚེས་བཅུ་སངས་རྒྱས་སྒྲུབ་ཐུབ་པའི་སྐོར་དེ་གསང་རྒྱུད་ནས་ཁ་གསལ་ཐག་ཆོད་ཅིག་བསྟན་ཤོར། ད་དེའི་ནང་པ་སངས་རྒྱས་ཀྱི་ལམ་རིམ་དེ་ཚོ་རིམ་པས་རིམ་པས་ཀྱི་ཡ་འཐུས་ཚང་ཟེར་དགོས་རེད། ཕུན་སུམ་ཚོགས་རུ་ཕྱིན་ནས་འོ་ད་དེ་འདྲས་ཀྱི་གནས་ལུགས་ད་དེ་འདྲས་འདྲས་སོང་བ། དེ་ནས་བླ་མེད་ཀྱི་སྐབས་སུ་ཡིན་ན། དེ་ནས་བུད་མེད་དེ་རྣལ་འབྱོར་པ་ལ་མིག་གི་རྨི་ལམ་ཞུ་བའི་སྐབས་སུ་དབང་གསུངས་པའི་དེ་བླ་མར་གྱུར་སོང་བའི་ཆ་ནས་བླ་མར་བརྩི་དགོས་པ་དེ་འདྲ་ཅིག་ཆགས་ཡོང་། འོ་དེ་ཡིན་དུས་དེ་ལས་ཀྱི་ཕྱག་རྒྱ་ཟེར་བཤད་ཡོང་དུས་དེ་ནས་བདེ་བ་ཅན་གྱི་རྟེན་དུ་དེ་ནས་སྔགས་བཞག་པ་རེད་བ། འོ་སྔགས་བཞག་པ་ཙམ་མ་ཚད་པའི་བུད་མེད་རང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 ་གི་འབད་རྩོལ་བྱས་ནས་ཉམས་ལེན་བྱས་ན་སྔགས་ཀྱི་ལམ་ནས་གྲུབ་པ་ཐོབ་རྒྱུ་ཡོད་པ། ཚེ་འདི་ལ་གྲུབ་པ་ཐོབ་རྒྱུ་ཡོད་པ། ཕྱག་རྒྱ་ཆེན་པོ་དངོས་གྲུབ་ཐོབ་རྒྱུ་ཡོད་པ། ད་དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་འཕགས་ཡུལ་དུ་དེ་ནས་རྣལ་འབྱོར་མ་མཁའ་འགྲོ་མ་གྲུབ་ཐོབ་པ་མང་པོ་བྱུང་བ། ད་དེ་རྒྱ་གར་གྲུབ་ཆེན་བརྒྱད་ཅུ་རེད། དེ་མིན་གྱི་དམ་པ་སངས་རྒྱས་ནས་བརྒྱུད་བསྡད་པའི་གི་དམ་པ་དེ་ཚོ་ནང་ལོགས་ལ་དེ་ནི་གྲུབ་ཐོབ་མ་མང་པོ་ཅིག་གིས་གསུངས་བཞག་པ། འོ་ད་དེ་འདྲས་ཡང་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་གི་གནས་ལུགས་དེ་ཚོ་ཧ་གོ་དགོས་ཀྱི་འདུག་དེ་ནས་ཡི་དམ་གྱི་ནང་ལོགས་ལ་ཡིན་ན་མ་རྒྱུད་ཀྱི་ཕྱོགས་སུ་དེ་རྡོ་རྗེ་ཕག་མོ་མཁའ་འགྲོ་རྒྱ་མཚོ་ལ་སོགས་པ་དེ་ཚོ་ནང་ལོགས་ལ་མ་རྒྱུད་ཀྱི་རྣམ་པའི་གི་ཐོག་ནས་མང་པོ་ཅིག་དེ་དག་གི་དབང་བསྐུར་སྒྲུབ་རྟགས་ཡིན་ན་མང་པོ། འོ་ད་འདི་འདྲའི་ཅིག་ཆགས་སོང་བ་རེད་འདུག་བ། དེ་གི་ངོས་ནས་དེ་ནས་ཡང་ཚད་མཐོ་རུ་མཐོ་རུ་འདྲ་བོ་ཕྱིན་སོང་བ། ད་རང་གི་འབད་བརྩོན་ལ་རག་ལས་ཏེ་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ད་དེ་ཚོ་རེ་རེ་རེ་ནས་ཞུ་མི་དགོས་བྱས། རྗེ་བཙུན་ཆེན་པོ་དང་རྣལ་འབྱོར་དབང་ཕྱུག་མི་ལ་རས་པ་ལ་དེ་ནས་སྐལ་ལྡན་གྱི་ད་བུད་མེད་ཀྱི་སློབ་མ་གྲུབ་ཐོབ་མང་པོ་ཅིག་བྱུང་བསྡད་པ་དེ་ལོ་རྒྱུས་དངོས་ཡིན་དུས་དེ་ནས་རྗེ་བཙུན་གླིང་རྗེ་རས་པ་གི་གསུང་ཟེར་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ད་ཡོན་བདག་མོ་ལེགས་སེ་ལ་སོགས་པ་དེ་ནས་ཕོ་མོ་གྲུབ་པ་ཐོབ་པ་དཔག་ཏུ་མེད་པ་བྱུང་བ་རེད། དེ་ནས་ནང་ཁུལ་རྣམས་སུ་འདི་དེ་ནས་གྲུབ་ཐོབ་ཕོ་མོ་25ཟེར་ཡ་རྣམ་གཞག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་གི་ནང་ལོགས་ལ་སེང་བཞི་ཟེར་སེང་མོ་བཞི། ལེགས་སེ་འབུམ། དཔལ་དར་འབུམ། ས་ལེ་བ་རས་ཆུང་མ་ཡིན་ཟེར་ཡ་འདྲ་བོ། དེ་ནས་ཡང་རྗེ་བཙུན་གྱི་རྣམ་ཐར་མདོ་ཙམ་བརྗོད་པ་ཟེར་ཡ་ནང་ལོགས་ལ་དེ་ནས་ཡོན་བདག་མོ་རྡོར་མོ། འོ་དེ་རྡོར་མོ་དེ་ཁ་སང་ཞུས་ཡིན་པ། སྐབས་རེ་བུ་ཡིན་པ་སོགས་སྐབས་རེ་བུ་མོ་ཡིན་པ་སོགས་ནས་ཡོང་འདུག་བ། དེ་ནས་བཀྲ་ཤིས་བརྩེགས། དར་མ་མཚོ། ལེགས་སེ་ལ་སོགས་པའི་གྲུབ་ཐོབ་མོ་ནི་གྲུབ་པ་ཐོབ་པ་དཔག་ཏུ་མེད་པ་བྱུང་རེད་ཟེར་བ་དེ་འདྲས་འཁོད་ཡོང་གི་འདུག་དེ་ནས་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་སྔགས་ཀྱི་ལྷན་ཅིག་སྐྱེས་པའི་སྒྲོན་མེ་གྲུབ་ཐོབ་མ་དགུ་བྱུང་ཟེར་ཡ་འདྲ་བོ། འོ་དེ་ནས་ཡང་དེའི་རྗེས་སུ་མཁའ་སྤྱོད་དབང་པོ་གིས་མཛད་པའི་རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལོགས་ལ་རྣལ་འབྱོར་མ་ཕྱེད་10ལ་སོགས་པ་མང་པོ་བྱུང་རེད། ཕག་གྲུ་སྤྱན་སྔ་གིས་མཛད་པའི་ཆོས་འབྱུང་གི་ནང་ལོགས་ཡིན་ན་རས་མ་12། ཁྱིམ་པའི་ཚུལ་མཛད་པའི་གྲུབ་ཐོབ་མ་དྲུག་འོ་དེ་ཡོང་བསྡད་ཀྱི་འདུག་དེ་སྟག་བྲག་གི་ཆོས་འབྱུང་ནང་ལོགས་ལ་ད་ག་ནང་བཞིན་འོ་གསུངས་བཞག་ཡོད་རེད། དེ་འགོས་ལོ་ཙཱ་བའི་དེབ་སྔོན་གྱི་ནང་ལོགས་ལ་ཡང་ད་ག་ནང་བཞིན་འོ་མཁའ་སྤྱོད་སུ་ཕེབས་པའི་བཞི་བྱུང་བ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་འདུག་དཔའ་བོ་གཙུག་ཕྲེང་གིས་རས་མ་12། ཁྱིམ་པའི་ཚུལ་འཛིན་གྱི་གྲུབ་ཐོབ་མ་དྲུག་ཟེར་སྔ་མ་ནང་བཞིན་བྱུང་། ད་ཡིན་ན་དེ་ཚོའི་ནང་ལོགས་ལ་ད་རེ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 ་ནས་དེ་རས་མ་12དེ་འདི་རེད་ཟེར་ཡ་འདྲ་བོ། ཁྱིམ་པའི་ཚུལ་འཛིན་གྱི་གྲུབ་ཐོབ་མ་དྲུག་དེ་འདི་རེད་འདྲ་བོ་དེ་ཁ་གསལ་འདྲ་ཞེ་དྲག་འདྲ་བོ་ཅིག་ཡོང་བསྡད་ཀྱི་མི་འདུག་བ། ཆོས་འབྱུང་དེ་ཚོ་ནང་ལ་མར་བལྟས་འོང་ན་དེ་ནི་འཇའ་ལུས་མཁའ་སྤྱོད་དུ་ཕེབས་སོང་བ་དེ་འདྲས་ཅིག་ལྕམ་དཔལ་དང་། དེ་ནས་མཛེས་སེ་དཔལ་དར་འབུམ། ས་ལེ་བོ། རས་ཆུང་མ་ཟེར། ཉ་མ་ལེགས་སེ་ཟེར་དེ་འདྲའི་མཁའ་སྤྱོད་ད་ལྟ་གཙུག་ཕྲེང་གིས་གསུངས་འདུག་ད་དེ་འདྲའི་ད་རྩ་བའི་གི་སེང་མོ་བཞི་ཟེར་ཡ་ཅིག་ངོས་འཛིན་ཡོད་པའི་ཐོག་ལ་དེ་ནས་ད་རས་མ་12དེ་ཡག་ག་འདྲས་འདྲ་བོ་ཅིག་ཟེར་ད་དེ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་འགྲེལ་བཤད་འདྲ་བོ་ཅིག་འཚོལ་དགོས་ཀྱི་ཡོད་རེད་བ། ད་12དེ་ཕལ་ཆེར་འདི་རེད་ཟེར་དེ་སྔ་བསྒྲིགས་བཞག་མི་འདུག་དེ་མར་ཡིག་ཆ་རིམ་པས་རིམ་པས་ཅིག་བསྒྲིགས་ཡོང་ན་དེ་ནས་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ། ས་ལེ་བོ། དཔལ་དར་ལྕམ། ལྕམ་མཛེས་སེ་ཟེར་ཡ་དེ་ཚོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཞུ་ཤེས་རས་པ་གི་གསུང་གི་ནང་ལོགས་ལ་མ་ཡང་དེ་སློབ་མ་དེ་ཚོ་དྲངས་ཡོང་དུས། གཉའ་ནམ་གཙང་མ་གི་ལེགས་སེ་འབུམ་མེ་ཟེར་ཡ་འདྲ་བོ། བྲིན་སྡིངས་མའི་གི་ལེགས་སེ་འབུམ་མེ། གཞུང་པ་ལྕེ་ཆུང་གི་ལེགས་སེ་འབུམ་མེ། གུང་ཐང་གི་ལྕམ་མོ། ཡོན་བདག་ལྕམ་མོ། རས་མ་ཆོས་ཀྱི་བྱང་ཆུབ། རས་མ་རིན་ཆེན་རྒྱལ་མཚན། དེ་ནས་རས་མ་ཡེ་ཤེས་བྱང་ཆུབ། རས་མ་ཆོས་ཀྱི་སྒྲོན་མེ། འབྲིང་མཚམས་ཀྱི་རས་མ་མཁའ་སྤྱོད་མ་ཟེར། འོ་ད་དེ་འདྲས་ཅིག་གསུངས་ཡོང་འདུག་བ། ད་དེ་ཚོ་ཚང་མ་བསྡོམས་ཡོང་ན་དེ་ཕལ་ཆེར་12དེ་རོབ་ཙེ་འདྲ་བོ་ཅིག་ཚུར་ར་འཕྲོད་རྒྱུ་ཡོད་བསྡད་པ་དེ་རེད། ད་དེ་ང་རང་གི་གང་ཤེས་པ་དེར་མ་གཏོགས་བརྒྱ་ཆ་100དེ་རེད་ཡོད་མ། ད་དེང་སང་བཀའ་བརྒྱུད་པའི་ཚང་མ་ལོ་རྒྱུས་ལ་ཚུར་ཁ་ཕྱོགས་ནས་བཀའ་བརྒྱུད་ཀྱི་མཁན་པོ་མང་ཆེ་ལོ་རྒྱུས་ཞིབ་འཇུག་པ་ཆགས་བསྡད་ཡོད་རེད། ཁོང་རྣམ་པས་རིམ་པས་ཞིབ་འཇུག་གནང་ན་དེ་ནས་ཁ་གསལ་རུ་འགྲོ་གི་རེད་བ། སྤྱིར་བཏང་གི་དེ་ནས་རྗེ་བཙུན་རིན་པོ་ཆེ་ལ་སློབ་མ་གྲུབ་ཐོབ་ཕོ་མོ་25ཟེར་ཡ་ཅིག་ཡོང་གི་འདུག་དེ་ནས་གྲུབ་ཐོབ་ཕོ་རང་ལ་དེ་ནས་གྲུབ་ཐོབ་ཕོ་25ཅིག་དེ་ནས་གྲུབ་ཐོབ་རས་མ་ཁོ་རང་25ཅིག་བྱུང་བ་རེད་ཟེར་ཏེ་ཡོང་གི་འདུག་དེ། རྣམ་གཞག་དཀར་ཆག་ཁ་ཤས་ནང་ལ་ཡོང་བསྡད་ཀྱི་འདུག་ལ། ཀུན་གཟིགས་ཞྭ་དམར་དྲུག་པའི་གི་སློབ་མ་ཀརྨ་ཆགས་མེད་ཀྱིས་ཇོ་མོ་ལ་གདམས་པ་ཟེར་ཡ་ཞིག་འདུག་ཇོ་མོ་ལ་གདམས་པ་སྐོར་ཁ་ཤས་འདུག་བ། དེའི་ནང་ལོགས་ལ་ཁོང་གིས་གསུངས་བཞག་ཡོད་རེད། རྗེ་བཙུན་མི་ལའི་གི་སློབ་མ་དེ་ནས་ཇོ་མོ་རས་ཆུང་མ་ལ་སོགས་པ་རས་མ་25གྲུབ་པ་ཐོབ་པ་རེད། དེ་ནས་ཕ་གཅིག་དམ་པ་སངས་རྒྱས་ཀྱིས་དེ་ཇོ་མོ་ལབ་སྒྲོན་ལ་སོགས་པའི་ཇོ་མོ་20་རྩ་ལྷག་གིས་ཡང་གྲུབ་པ་ཐོབ་པ་རེད་ཟེར་ཏེ་20་རྩ་ལྷག་ཅིག་ཡོད་རེད་བ། དེ་ནས་དུས་གསུམ་མཁྱེན་པའི་གི་ཇོ་མོ་ཆོས་སྐུ་མ་ལ་སོགས་པ་ཡང་གྲུབ་ཐོབ་མང་པོ་བྱུང་བ་རེད། དེ་ནས་མ་གཅིག་གི་དེ་ནས་ཇོ་མོ་གི་ཡང་ཐུགས་སྲས་མོ་ཞེས་བྱ་བ་བྱུང་བ་རེད། དེ་ནས་བོད་ཀྱི་ཇོ་མོ་དེ་ཚོ་ཐམས་ཅད་ག་འདྲ་ཅིག་རེད་ཟེར་ན། གྲུབ་ཐོབ་མ་དེ་ཚོ་ཚང་མ་ཚངས་པར་སྤྱོད་པའི་དགེ་བསྙེན་མ་གི་སྡོམ་པ་ཡོད་བསྡད་པ་རེད་མ་གཏོགས། དེ་ཚོ་རབ་བྱུང་བ་དང་དགེ་སློང་མ་དེ་འདྲ་མ་རེད་གསུངས་འདུག་ད་དེ་གི་ཐོག་ནས་དེ་ནི་གསང་སྔགས་ཀྱི་ལམ་ལ་ཡིན་གཅིག་ཅིག་དགེ་ཚུལ་དང་དགེ་སློང་མ་ཡིན་ན་ཡང་ཁོ་རང་གི་ལམ་རིམ་འོ་དེ་དགེ་བསྙེན་གྱི་རྨང་གཞིའི་ཐོག་ནས་ཉམས་ལེན་བྱས་སོང་ན་དེ་ནི་སྒྲུབ་པའི་གོ་འཕང་ཐོབ་རྒྱུ་ཡོད་པ་དེ་ཁོ་དེའི་གི་ལམ་རིམ་གྱི་ཐོག་ནས་འོ་དེ་གསལ་བཤད་བྱས་ནས་དེ་ནི་ལོ་རྒྱུས་ཐོག་ལ་བྱུང་བའི་གི་མི་སྣ་དེ་ཚོ་ཁོང་རྣམ་པས་ཕྱོགས་བསྡུས་ཕྱོགས་བསྡུས་ཀྱིས་བསྟན་བཞག་པ་ད་བསྟན་བཞག་པ་དེ་ང་ཚོ་ལ་ད་དེ་ཞིག་བྱས་ན་འོ་འདི་འདྲས་ཀྱི་སོ་སོ་གི་ཉམས་ལེན་བྱས་ན་དེ་དང་མཐུན་པའི་གི་སོ་སོ་ལ་ཡང་གྲུབ་འབྲས་དེ་ཐོབ་ཀྱི་ཡོད་རེད་ཟེར། ད་ནི་ད་ལོ་རྒྱུས་ཚང་མ་དེའི་ནང་ལོགས་ལ་ལེགས་པའི་ཆ་ཉེས་པའི་ཆ་ཡོད་རེད། ད་ལེགས་པའི་ཆ་དེ་ང་ཚོ་ལོ་རྒྱུས་བསླབ་བྱ་ལེན་ཟེར་ཡ་དེ་རེད། དེ་ནས་རྣམ་ཐར་འདི་ཚོ་ལྟ་ཡོང་དུས་རྣམ་ཐར་དེ་ཚོར་བརྟེན་ནས་ང་ཚོ་ལ་སེམས་ཤུགས་འདྲ་བོ་སྟེར་ནས་ང་ཚོས་ཅིག་ཉམས་ལེན་བྱས་ན་འོ་ང་ཚོ་ལ་གྲུབ་འབྲས་ཅིག་ཐོབ་པ་འདུག་ཁོང་རྣམ་པ་ཡང་དང་པོ་སོ་སོ་སྐྱེ་བོ་ཡིན་དུས་དེ་ནས་ཉམས་ལེན་བྱས་སོང་དུས་དེ་ནས་ཁོང་རྣམ་པ་ཡང་གྲུབ་འབྲས་དེ་འདྲ་ཐོབ་སོང་རེད་འདུག་བསམ་པའི་ད་དེ་གི་དམིགས་པ་དེ་རེད་པ། དེ་གི་ཆེད་དུ་རྣམ་ཐར་ཀློག་དེའི་ཆེད་དུ་རྣམ་ཐར་བཤད། དེའི་ཆེད་དུ་རྣམ་ཐར་ཉན་བྱས་དེ་མ་གཏོགས་གཞན་དགོས་མཁོ་ཚོགས་འདུ་གི་དམིགས་བསལ་ཡོད་མ་རེད་པ། ད་དེ་ནས་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་ས་ལེ་འོད་ཀྱི་རྣམ་ཐར་མ་གང་ཐུབ་ཐུབ་ཅིག་ཞུ་ཡ་ཡིན། དེ་ནས་ད་ཁོང་གི་མཚན་ཡོངས་སུ་གྲགས་པ་ལ་དེ་ནས་རེ་མ་ས་ལེ་འོད། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་པ། དེ་འབྲི་སྲོལ་ལ་དེ་ནས་ས་ལེ་འོད་ཟེར་ཡ་འདྲ་བོ་གསལ་ལེ་འོད་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ཡོང་གི་འདུག་ད་མཚན་གཞན་ཞིག་ལ་དེ་ནི་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་ཟེར་ད་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནི་ས་ལེ་སྒྲོན་ནེ་ཟེར་ཡང་དེ་འདྲའི་ཡོང་གི་འདུག་འོ་རེ་མ་ས་ལེ་སྒྲོན་ཟེར་ཁ་ཤས་ནས་ཡོང་གི་འདུག་ཐོ་རོ་ཆོས་འབྱུང་གི་ནང་ལོགས་ལ་ས་ལེ་སྒྲོན་གྱི་ཞུས་ལན་གྱི་སྐོར་ཟེར་བ་དེ་ཡོང་གི་འདུག་ཁོང་གི་མཚན་ལ་དེ་འདྲའི་ཅིག་ཡང་ཞུས་ཡོད་ས་རེད། ད་ཁོང་རྗེ་བཙུན་རིན་པོ་ཆེ་གི་སློབ་མ་མི་ལ་རས་པའི་སློབ་མ་དང་བུད་མེད་ཀྱི་ཁྲོད་ན་ད་སྐད་གྲགས་ཆེ་ཤོས་འོ་ཚད་མཐོ་ཤོས་འོ་དེ་ཆགས་སོང་རེད། དེ་ཡིན་དུས་དེ་ཕྱིས་སུ་རྣམ་ཐར་ཕྱོགས་སྒྲིག་གནང་མཁན་མ་རྣམ་ཐར་ཉམས་ཞིབ་གནང་མཁན་དེ་ཚོ་རྗེ་བཙུན་གྱི་སློབ་མ་མཆོག་གསུམ་གྱི་ཡ་གྱལ་དེ་ཡིན་གསུངས་བཞག་རེད། ད་འོ་དེ་མཁའ་སྤྱོད་དབང་ཕྱུག་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་གསུངས་ཡོད་རེད། ད་ཡིད་ཀྱི་གཟུགས་ཅན་གྱི་ལྷ་འདྲེ་དབང་དུ་བསྡུ་བ་ལ་ཞིང་སྐྱོང་གི་སྒྲ་གི་ཚེ་རིང་མ་རེད། ལྐོག་གྱུར་གྱི་དབང་པོ་ཡང་རབ་ཀྱི་སྐྱེ་བོ་དབང་དུ་བསྡུ་བ་ལ་ང་རྒྱལ་ལྷན་ཅིག་སྐྱེས་པའི་སྒྲོན་མེ། འོ་མངོན་སུམ་མིག་གིས་འགྲོ་བ་ཐམས་ཅད་དབང་དུ་བསྡུ་བ་ལ་དེ་མགོན་པོ་ཟླ་འོད་གཞོན་ནུ་གསུམ་པོ་འདི་ཐམས་ཅད་ཀྱི་གཙོ་བོ་ཡིན་ཟེར། དེ་གསུངས་འདུག་ཕག་གྲུ་རྗེ་ང་བསོད་ནམས་རྒྱལ་མཚན་གྱི་བཀའ་བརྒྱུད་ཆོས་འབྱུང་ཐོག་ལ་ཡང་ད་ག་རང་གསུངས་གནང་བཞག་རེད། མིའི་འགྲོ་བ་འདུལ་བའི་མཆོག་རྗེ་སྒམ་པོ་པ། མི་མ་ཡིན་འདུལ་བའི་མཆོག་དེ་ཚེ་རིང་མ། ཌཱ་ཀི་མ་ནའམ་འོ་འདུལ་བའི་མཆོག་ལྷན་ཅིག་སྐྱེས་པའི་སྒྲོན་མེ་ཡིན་གསུངས་རེད། ད་དེ་འགྲེལ་བཤད་རྒྱབ་སྟངས་ཏོག་ཙམ་མ་འདྲ་རེད། སྔ་མ་དེ་ནང་ལ་དེ་ནི་དབང་པོ་ཡང་རབ་ཀྱི་སྐྱེ་བོ་དེ་ཚོ་དབང་དུ་བསྡུས་ནས་སྨིན་གྲོལ་བཀོད་རེད་ཟེར་ཡོད་རེད། ད་འདི་གཤམ་དེ་ནང་ལ་མཁའ་འགྲོ་མ་དེ་འདྲ་འདུལ་འགྲོ་གི་ཡོད་རེད་ཟེར་ཅིག་དེ་ཁྱད་པར་ཏོག་ཙམ་ཅིག་རྣམ་གཞག་མི་འདྲ་བ་འདུག་བ། འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་ད་ག་རང་གསུངས་ནས་དེ་ཕྱིན་ཆད་ལ་དེ་ནས་སློབ་མ་མཆོག་གསུམ་གྱི་ཡ་གྱལ་འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ནས་ད་ཁོང་འཁྲུངས་པའི་ཡུལ་དེ་ད་ནི་ང་ཚོ་བོད་ཡུལ་འདི་ལ་མདོ་དབུས་སྟོད་སྨད་ཅིག་ལབ་དགོས་པ་རེད་པ། དེ་མདོ་དབུས་སྟོད་སྨད་གསུམ་རེད་འདུག་སྟོད་སྨད་བར་གསུམ་དེ་རྣམ་གཞག་དེ་སྟོད་སྨད་བར་གསུམ་ཟེར་ན་རྣམ་གཞག་དེ་ཏག་ཏག་བསྡད་ཀྱི་འདུག་མ་གཏོགས་ཆོལ་ཁ་གསུམ་ཟེར་ཡ་འདྲ་བོ་དེ་ཚོ་བཤད་ན་ཏག་ཏག་འདྲ་བོ་ཅིག་མ་བསྡད་པ་རེད། དེང་སང་ཆོལ་ཁ་གསུམ་དེ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་དེ་དཔེ་བོད་ཆ་མ་ཚང་བ་བོད་ཁ་འཐོར་ཅིག་གི་མིང་ཆ་མ་ཚང་བ་མིང་འཐོར་ཀྱོག་མིང་ཆག་ཀྱོག་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཤེས་དགོས་ཀྱི་འདུག་མ་གཏོགས་ཚང་མས་ཁ་ལ་ངན་ལམ་ཆགས་ནས་ཆོལ་ཁ་གསུམ་ཆོལ་ལབ་དུས་དེ་ན་བོད་ཀྱི་ས་ཁོངས་མང་པོ་ཅིག་ཚུད་དུ་ཡོད་མ་རེད། རང་རང་གི་པའི་རྒྱ་ཆུང་ཞེ་པོ་གཙང་ར་བ་འདི་སྐབས་སུ་ཡིན་ན་དབུས་གཙང་རེད། དབུས་གཙང་ནང་ལོགས་དབུས་གཙང་རུ་བཞི་དེ་ལ་གཙང་ལ་དེ་ནས་གཡས་རུ་གཡོན་རུ་གཉིས་ཡོད་པ་གཡོན་རུ་གི་ཁོངས་གཏོགས་དེ་གཡོན་རུ་དེ་ལ་ཡ་ལ་སྟོད་ལྷོ་བྱང་གཉིས་ཀྱི་ནང་ལོགས་ལ་སྟོད་ལྷོ་དེ་ནང་ཚན་གྱི་དེ་ནས་གཉའ་ནང་ཟེར་ཡ་གོ་ད་དེ་ཡོད་འགྲོ་དེ་གི་སྟོད་ཀྱི་སྣག་སྒྲ་ཟེར་ས་ལུང་པ་དེ་ན་ད་ཁོང་སྐུ་འཁྲུངས། འོ་དེ་སྐུ་འཁྲུངས་པའི་དུས་ཚོད་དེ་ག་འདྲ་འདྲ་བོ་ཆགས་ཡོང་གི་རེད་ཟེར་ན། ད་རྣམ་ཐར་གཞན་དག་ན་གསལ་གྱི་ཡོད་མ་རེད་དེ། དེ་རྗེ་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་རྒྱས་པར་བཤད་པ་དེའི་ནང་ལོགས་ལ། རྗེ་བཙུན་རིན་པོ་ཆེ་འདི་གཉའ་ནང་གྲུ་ཕུག་ནས་ཡར་སྔོ་ཁང་བར་ལ་བསོད་སྙོམས་བྱོན་པ་རེད། དེ་ནས་ལ་ཤིང་གི་ཞག་ཤས་གཞུང་ནས་མར་སྣག་ཁྲ་ལ་མར་ཕེབས་ཡོང་བ་རེད་ཟེར། ལུང་པ་གཞུང་ནས་མར་ཕྱི་ལོགས་ཕེབས་པའི་སྐབས་ལ་བུ་མོ་སྔོ་བསངས་མ་སྨིན་མ་དང་སྨ་ར་སེ་ཁྱུག་གེ་བ་ལོ་16་ཙམ་ལོན་པ་རྒྱན་གོས་བཟང་པོ་བཞེས་པ་ཅིག་ཆུ་བླངས་ནས་ཚུར་ཕེབས་ཡོང་བ་དང་མཇལ་རེད་ཟེར། ད་ང་ཚོས་དེ་ཆུ་བླངས་ནས་ཐུག་ཡ་དེ་ཞེ་པོ་ཅིག་བརྩི་གི་རེད་བ། དེ་འདྲའི་འདྲ་བོ་ཡག་པོ་བྱུང་སོང་རེད་ནོ། ད་དེ་རྗེ་བཙུན་མཇལ་དུས་དེ་དགུང་གྲངས་16་20་མན་དེ་འདྲས་ཅིག་ཡིན་དུས་དེ་རབ་སྐུ་རྩིས་ལྟར་བྱས་ན། ད་རྗེ་བཙུན་དགུང་ལོ་51་བཞེས་པའི་ལྕགས་རྟ་ལོ། འོ་ད་དེ་འདྲ་ཅིག་ལ་བབས་བསྡད་ཀྱི་འདུག་ད་དེ་ནས་ཡར་ལུང་རྟོགས་ཀྱི་ཐོག་ནས་རྩིས་བརྒྱབ་པ་ཡིན་ན་དེ་ནས་ཁོང་འཁྲུངས་ཡག་དུས་ཚོད་དེ་སྤྱི་ལོ་རྒྱ་མི་1000་འོ་ད་74་ཙམ་ནས་འོ་ད་དེ་འདྲ་ཅིག་འཁེལ་ཡོང་གི་ཡོད་རེད། འོ་ཁོང་འཁྲུངས་ཀྱི་དུས་ཚོད་དེ་དེ་འདྲ་འཁེལ་ཡོད་རེད། ད་འདི་སྐབས་སུ་དེ་ནས་སྐུ་མདོག་སྔོ་བསངས་མ་སྨིན་མ་དང་སྨ་ར་སེ་ཁྱུག་གེ་ཟེར་ཡོང་འདུག་བ། ད་དེ་མཁའ་འགྲོ་གི་མཚན་རྟགས་ཡིན་དེ་ཡོང་གི་ཡོད་རེད་དེ། འོ་དེ་ཡིན་དུས་དེ་ནས་ང་ཚོ་ཡི་དམ་གྱི་ལྷ་སྐུ་དེ་ཚོ་ཟེར་དགོས་ན་དེ་ནས་ཡུམ་དེ་ཚོ་ལ་ཡང་སྨ་ར་སེ་ཁྱུག་གེ་ཅིག་འཁྲིད་དགོས་ཀྱི་ཡོད་རེད་བ། ཆུང་ཆུང་ཅིག་ཉུང་ཉུང་ཅིག་འོ་ད་འདི་གི་མཁའ་འགྲོ་མའི་གི་མཚོན་རྟགས་ཡིན་པ་དེ་ནི་དགེ་འདུན་ཆོས་འཕེལ་གསུངས་པ་རེད། ཨོ་རྒྱན་ཡུལ་གྱི་བུད་མེད་དེ་ཚོ་ལ་ཡང་དེ་འདྲས་འདུག་དེ་ནི་ང་ཚོ་མཁའ་འགྲོ་གི་མཚན་རྟགས་ལ་དེ་ཡོང་ཡ་དེ་ཕལ་ཆེར་དེ་འདྲས་དེ་འབྲེལ་བ་ཡོད་པ་འདྲ་གསུངས་འདུག་འོ་ད་དེ་རེད། ད་དེ་མཁའ་འགྲོའི་མཚན་རྟགས་ཡིན་པའི་གཏན་འཁེལ་རེད། སྤྱིར་བཏང་དེ་གནས་སྐོར་འདྲ་མ་ཤེས་ན་ད་ཡང་བུད་མེད་ལ་དེ་འདྲས་སྨ་ར་ད་དེ་འདྲས་ཡོད་ན་རྣམ་རྟོག་འདྲ་དེ་བརྩི་སྲིད་རེད་བ། ད་དེ་ཆུ་བླངས་ནས་ཕེབས་ཡོང་པ་ད་དེ་རྟེན་འབྲེལ་བཟང་པོ་འདྲ་བོ་ཅིག་བརྩིས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་བུ་མོ་ད་རྣལ་འབྱོར་ང་ལ་དག་སྣང་སྐྱེས་ཏེ་ཚ་བོ་ཅིག་བླུག་དགོས་ཀྱི་རེད་གསུངས། དེ་འདྲས་ཞུ་ཡོང་དུས་དེ་ནས་མོ། ད་ངེད་ཀྱི་དེ་ས་དེ་སྤྱིར་ཟེར་ན་ལམ་ལ་ཕར་སྒོ་གཏན་དེ་ཉིད་དེ་འདྲ་ཡིན་དུས་ད་ནི་ཡར་འགྲོ་མར་འགྲོ་མང་པོ་ཅིག་གི་དེ་སློང་ཡོང་གི་རེད། དེ་ཚ་བ་སྐྱེས་ནས་སྤྲད་ན་སྤྲད་ཚུལ་འདྲ་བོ་མི་འདུག་ཟེར་ནས་དེ་ནང་དུ་སོང་། དེ་རྗེ་བཙུན་དེ་ན་བཞུགས་བསྡད་དུས་དེ་དེའི་ནུབ་དེ་ན་བུ་མོ་མོ་རང་ལ་རྨི་ལམ་ཡག་པོ་ཞེ་པོ་ཅིག་བྱུང་ནས། ཨོ་ད་སངས་རྒྱས་མི་ཕམ་སྟོན་པ་དེ་འདྲ་ག་ནས་ཡོང་ཤེས་ཀྱི་མ་རེད། ད་ལྷག་པར་དུ་རྗེ་བཙུན་མི་ལ་རས་པ་དེ་སངས་རྒྱས་དེ་ཡིན་ན་ཆོག་དེ་རྒྱ་ལ་ཡིན་ན་ད་མདང་དགོང་གི་རྨི་ལམ་དེ་ཡང་ཁོང་གི་ཐུགས་རྗེ་ཡིན་གྱི་རེད། ད་སུ་ཡིན་སྙམ་ནས་དེ་ནས་ཚ་བ་ཅིག་ཁོ་ནས་ཞག་ཅིག་མར་ཁུར་ནས་མར་ཡོང་དུས་དེ་ནས་རྗེ་བཙུན་ལ་དྲངས་ནས། ད་རྣལ་འབྱོར་པ་ཁྱོད་ག་ནས་ཡིན་ཟེར་དུས་དེ་ང་ཁྱེད་རང་ཉེ་འཁོར་གྱི་དོམ་བུ་པ་ཅིག་ཡིན་སོང་། ཁྱེད་གཉའ་ནང་གྲུ་ཕུག་གི་མི་ལ་རས་པ་ནི་ཡིན་གྱི་མ་རེད་བ། མིན་ལས་ཆེ་ཟེར་དུས། དེ་ནས་རྗེ་བཙུན་གྱིས་ད་ཡིན་ན་ཆོག་རེད་གསུངས། དེ་ནས་དེ་གསུངས་དུས་མོ་དཔེ་ལུས་ཞིག་འགྲོ་བ་ལྟ་བུ་གི་དཔེ་དེ་བས་སྤུ་ལོང་གཡོ། བ་སྤུ་ཐམས་ཅད་གཡོ་བ་རེད། སྤུ་ལོང་གཡོ་ཟེར་རོ། དེ་ནས་ཕྱག་འཚལ་ནས་ད་ག་རང་ཡིན་ས་རེད། ད་ང་མདང་དགོང་རྨི་ལམ་བཟང་པོ་ཅིག་བྱུང་གསུངས། རྗེ་བཙུན་ག་འདྲས་བྱུང་གསུངས་དུས་ད་ང་ཁོ་རང་ངའི་ཁོག་པའི་ནང་ལོགས་ལ་དེ་ནས་འོད་མེད་པའི་ཉི་ཟླ་གཉིས་འདུག་ཟེར་ཏེ། ཤར་ཕྱོགས་ནས་ཉི་ཟླ་གཉིས་ཤར་ཡོང་དུས་དེའི་འོད་ཀྱིས་དེ་ཁོང་གི་ཁོག་པའི་ནང་ཡོད་པའི་ཉི་ཟླ་དེ་གཉིས་འོད་དང་ལྡན་པ་ཞིག་ནས་ཕྱི་ལོགས་ལ་ཕར་ཐོན། ཕྱི་ནས་ཤར་བའི་ཉི་ཟླ་དང་འདྲ་རུ་ནས་དེ་ནས་དེ་འཇིག་རྟེན་གྱི་ཁམས་ཐམས་ཅད་ས་ལེ་མཐོང་བ་ཞིག་བྱུང་། ད་དེ་འདྲ་རྨིས་སོང་སྟེ་ང་རྗེ་བཙུན་གྱི་ཕྱག་རྗེས་ལ་འབྲངས་ནས་ཆུ་ཞིག་ཡོང་བའི་རྟགས་ཡིན་ན་ཟེར་ཞུས་ཏེ་རྗེ་བཙུན་གྱིས་ཡིན་ན་ཆོག་རེད་གསུངས། དེ་ནས་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་ནས་རྗེ་བཙུན་མར་སྒྲུབ་ཕུག་ལ་ཕེབས་སོང་རེད། ད་དེ་ནས་དུས་ཚོད་རིང་པོ་ཞེ་དྲག་མ་སོང་བར་ལ་དེ་ནས་བུ་མོ་གཞན་དག་ཅིག་མཉམ་དུ་རྗེ་བཙུན་གྱི་དྲུང་དུ་ཡོང་ནས་དེ་ཆུ་གནང་རོགས་ཞེས་དེ་འདྲའི་ཞུ་བ་ཕུལ་རེད། དེ་ནས་ཞུ་བ་ཕུལ་ནས་གསེར་ཅིག་ཡར་ཞུ་རྟེན་དེ་ཕུལ་ནས་དེ་ནས་ཁོང་གིས་དེ་འདྲའི་གླུ་དེ་འདྲ་ཡར་ཕུལ་ནས། ད་དེ་ཁ་སང་ནས་ཞུས་ཡིན་པ་དེ་གནའ་བོའི་དུས་ནས་བོད་དེ་ཕར་ཚུར་ཞུ་བ་ཞུ་ལེན་བྱེད་པའི་སྐབས་སུ་གླུ་བཏང་ནས་དེ་ཕུལ་ཡག་གི་ལུགས་སྲོལ་དེ་ཡོད་རེད་བ། འོ་དེ་རེད་འདུག་བ། དེ་ནས་ཁོང་གིས་དེ་འདྲའི་གླུ་གི་ཐོག་ནས་རྗེ་བཙུན་རིན་པོ་ཆེ་ལ་ཡར་ཕུལ་བ་རེད་ཟེར་ཏེ། ད་ལྟ་རྣམ་ཐར་ནང་འཁོད་འདུག་བ། ཨེ་མ་རྣལ་འབྱོར་རས་ཆེན་པ། གྲུབ་ཐོབ་ཆེན་པོ་སྙན་གསན་དང་། བདག་སྐྱེས་པའི་ལུས་ལ་བལྟས་ཙ་ན། མི་རྟག་རྫ་མཁན་ཟིལ་པ་འདྲ། དེ་བཞིན་བུ་མོ་བློ་མ་བདེ། འགྲོགས་པའི་གཉེན་ལ་བལྟས་ཙ་ན། མི་རྟག་ཚོང་འདུས་མགྲོན་པོ་འདྲ། དེ་བཞིན་བུ་མོ་བློ་མ་བདེ། བསགས་པའི་ནོར་ལ་བལྟས་ཙ་ན། མི་རྟག་སྦྲང་ནས་སྦྲང་རྩི་འདྲ། དེ་བཞིན་བུ་མོ་བློ་མ་བདེ་ཟེར་ན་ཁོང་དེ་ད་དཔེ་ངེས་འབྱུང་འདྲ་བོ་སྐྱེས་ནས་དེ་འདྲས་ཀྱི་ང་ད་དེ་བྱེད་དེ་ཆོས་ཤིག་ཡེ་ཤེས་པ་ཡོང་ཡིན། ཆོས་གནང་རོགས་ཞེས་ཞུས་དུས་རྗེ་བཙུན་གྱིས་ད་གི་ཡོད་ན་མེད་ན་ད་ད་དུང་འཇིག་རྟེན་རང་ལ་ཡག་གི་རེད་ཟེར་ལབ་ན་དེ་ལ་ཅིག་ག་འདྲ་བྱེད་ཀྱི་ཡོད་ན་ཟེར་ཉམས་སད་པའི་ཆེད་དུ་ད་ཁྱོད་ཀྱིས་གསེར་ཡང་དགོས་ཀྱི་མ་རེད། ད་ཕྱུག་པོའི་བུ་མོས་ཆོས་ནུས་ཐོག་ཁོ་ར་ཡོད་མ་རེད། རྒྱ་ལ་ནུས་ན་ཆོམ་པ་མཐོང་གི་མ་རེད། དེ་ལ་ད་ལྟ་གཞོན་དུས་ནས་ཕར་འཇིག་རྟེན་གྱི་འདུན་མ་འདྲ་བོ་བྱས་བཞག་ན་དགའ་གི་རེད་ཟེར་ཏེ་དེ་འདྲས་ཀྱི་ཕར་མགུར་འོ་དེ་འདྲས་ཀྱི་གསུངས་གནང་ཡོད་རེད་བ། འོ་དེ་ཁོང་གིས་ཡ་གི་དགའ་ལྡན་ལྷ་ཡུལ་གྱི་ཡོངས་འདུ་ཚལ་གྱི་ཕོ་བྲང་ན། སྤྲང་ཐང་དྲི་བསུང་ལྡན་པ་དང་། ལྷ་ཡི་མེ་ཏོག་ངོ་མཚར་ཅན་དེ། སྦྲང་མ་དཔལ་གྱི་སྨིན་གཉིས་དང་། བརྒྱ་ལ་གཉིས་ཀྱང་བཅུད་མི་ལོངས། འོ་ད་དེ་འདྲས་རེད། ད་ང་ཚོ་དལ་འབྱོར་གྱི་མི་ལུས་དེ་ཚོ་ཐོབ་པ་ཡིན་ན་དེ་ནས་དལ་བ་དག་སྣང་ཡོད་མ་རེད། དལ་བ་དག་སྣང་མེད་སོང་དུས་དེ་ནས་ཆོས་ཡག་པོ་ཅིག་སྒྲུབ་རྒྱུ་མ་རེད། བསོད་ནམས་གསོག་ནུས་ཀྱི་མ་རེད། དེ་ས་ག་བྱས་ན་རློམ་སེམས་ཀྱིས་བྱས་ནས་ངས་ཆོས་བསྒྲུབས་ཡོད། ངས་འབུལ་བ་བརྒྱབ་ཡོད། ངས་ཅིག་ཅིག་ཕུལ་བཞག་ཡོད་བསམ་ན་རློམ་སེམས་ཀྱིས་བྱས་ནས་དེ་ནས་ཡུལ་འདྲ་ཅིག་དེ་སླེབས་བྱས་ན་དེའི་སྐོར་ཡང་དེ་དགེ་བ་ངོམ་སེམས་འདྲ་བོ་ཆགས་ནས་དེ་ཞེ་དྲག་ཡོང་གི་མ་རེད་གསུངས་རོ། འོ་དེ་འདྲས་ཀྱི་མ་མགུར་དེ་ཚོ་ཅིག་ངོ་སྤྲད་ཡོང་དུས་དེ་ནས་ས་ལེ་འོད་ཀྱིས་ད་ང་འཁོར་བའི་ཉེས་དམིགས་དྲན་ནས་ཞེ་ཐག་པ་ནས་ཆུ་འཇིག་རྟེན་འདི་གི་བསམ་ཚུལ་རྩ་བ་ནས་མེད། ད་རྒྱུ་མཚན་འདྲ་བོ་འདི་འདྲས་ཡིན་གསུངས་ནས་ད་དེ་ཁོང་གིས་ཡང་དེ་མགུར་ཅིག་ཕུལ་བཞག་ར་བ། ད་ང་མོས་པ་ཞུ་བ་འབུལ་ཡ་དེ་དངོས་གནས་རྫུན་ཁ་ཚིག་མེད་པའི་ཁྱེད་རང་ཐུགས་ཀྱིས་མཁྱེན་གྱི་རེད། ད་ང་རང་ང་རང་ལ་དཔེ་བསམ་མནོ་རེ་བཏང་དུས་སྐྱོ་བ་འདྲ་ཞིག་སྐྱེ་ཡོང་གི་འདུག་ཅི་དྲག་གང་དྲག་བསམ་མནོ་རེ་བཏང་འོང་དུས་དེ་ནས་མི་རྟག་འཆི་བ་དེ་གཏིང་ནས་དྲན་ཡོང་དུས་ད་ང་རང་ཨ་མ་ལ་སྐྱེས་ནས་ད་ལྟའི་བར་དུ་རྒན་གཞོན་མང་པོ་ཞིག་ཉེ་འཁྲིས་རེད་དེ་འདྲ་ཤི་སོང་། ད་ཚེ་དེ་མོ་ནི་མི་རྟག་པ་རྫ་མཁན་ཟིལ་པ་རང་རེད་འདུག་དེ་ནས་ད་ཆོས་ཅིག་མ་འགྲུབ་ན་ཆོས་སུ་མི་འདུག་ཟེར་དེ་འདྲ་ཡང་ཞུ་དོན་ཕུལ་ཡོང་དུས་དེ་རྗེ་བཙུན་གྱིས་མོ་རང་གི་གསེར་དེ་གཏད་གནས་སྐབས་ཤིག་དེ་ནས་མ་མོ་རང་ནང་ད་ཁྱོད་ཆོས་མ་ཤེས་མེད་པ་དེ་སྙིང་ནས་ཆོས་བྱས་ན་དེ་ནས་ཆོས་སྒོར་འཇུག་དགོས་ཀྱི་རེད། དེ་བླ་མ་ཡི་དམ་ལ་མཆོད་པ་བཤམས་དགོས་རེད་གསུངས། དེ་ནས་མོ་རང་གིས་ཡང་དཔེ་ཚོགས་མཆོད་རྒྱ་ཆེན་པོ་བཤམས་ཏེ་རྗེ་བཙུན་གྱིས་མདོ་ལུགས་ཀྱི་སྒོ་ནས་དགེ་བསྙེན་མའི་སྡོམ་པ་གནང་། སྔགས་ལུགས་ཀྱི་སྒོ་ནས་མིང་དབང་བསྐུར་ནས་དེ་ནས་ད་བདེ་མཆོག་སྙན་བརྒྱུད་དབང་བསྐུར་དགོས་རེད་པ། དབང་བསྐུར་ནས་དེ་ནས་མིང་ལ་ས་ལེ་འོད་ཟེར་བཏགས་རེད་ཟེར་ཏེ་ཡོང་གི་འདུག་འོ་ད་དེ་ས་ལེ་འོད་ཟེར་ཡ་འདི་ད་ལྟ་ཁོང་གི་དེ་འདིའི་ནང་ལོགས་དགོངས་པ་འདྲ་བོ་བྱས་ན་འོ་ད་ལྟ་དེ་མི། འོ་འདི་དགོངས་པ་འདྲ་བོ་བྱས་ན་རྨི་ལྟས་དེ་དང་ཡང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲས་ཅིག་རེད། ད་འདི་ཡང་ཅིག་བསམ་བློ་གཞན་དག་ཅིག་བཏང་དགོས་ཀྱི་འདུག་བ། དེ་མདོ་ལུགས་དགེ་བསྙེན་གྱི་སྡོམ་པ་གནང་ནས་ས་ལེ་འོད་གནང་རེད་ཟེར་ན་འདྲ་ཆགས་པོ་འདྲ་ཞིག་སྔགས་ལུགས་ཀྱི་དབང་བསྐུར་ནས་དེ་ནས་ལྷན་ཅིག་སྐྱེས་པའི་སྒྲོན་མེ་ཟེར་གནང་བ་རེད་ཟེར་གསང་མཚན། འོ་དེ་ཞུས་ན་དེ་ནས་ཁ་གསལ་བ་འདྲ་བོ་ཅིག་ཁུངས་དག་པའི་བཟོ་འདྲ་ཞིག་ཡོང་གི་འདུག་བ། འོ་ལྷན་ཅིག་སྐྱེས་པའི་སྒྲོན་མེ་ལྷན་ཅིག་སྐྱེས་པའི་ཟེར་དེ་ཚོ་སྔགས་ཀྱི་ཐ་སྙད་རེད་བ། འོ་དེ་མ་གཏོགས་ཅིག་ཡང་ལྷན་ཅིག་སྐྱེས་པའི་སྒྲོན་མེ་དེ་ག་དུས་བཏགས་པ་རེད། སུས་བཏགས་པ་རེད། ག་ནས་བཏགས་པ་རེད། དགོས་པ་རྒྱུ་མཚན་ལབ་ན་ལབ་ས་མི་འདུག་བ། ད་གསང་མཚན་འདྲ་ཅིག་ཡིན་པ་དེ་བཤད་མ་དགོས་རེད། གསང་མཚན་གྱི་ཡོང་ཁུངས་དེ་སྔགས་དང་འབྲེལ་སོང་བ། སྔགས་བླ་མེད་དང་འབྲེལ་སོང་བ། ད་འདིའི་སྐབས་སུ་ཡིན་ན་བདེ་མཆོག་སྙན་བརྒྱུད་དང་འབྲེལ་སོང་བ་ཡིན་པ་དེ་ང་ཚོས་ར་འཕྲོད་དགོས་ཀྱི་རེད་བ། ད་འོ་དེ་འདྲས་དེ་ནས་གདམས་ངག་དེ་ཚོ་གནང་ནས་སྒོམ་དེ་ཚོ་གསུངས་བཞག་དུས་དེ་ནས་གྲུབ་རྟགས་དེ་ཚོ་མགྱོགས་པོ་མཐོང་སོང་རེད་ཟེར། ད་དེ་རི་བསྡད་ན་རི་དེ་ཐོབ་པ་དེ་འདྲ་བྱུང་རེད། ད་རྗེ་བཙུན་གྱིས་དེ་ནས་ད་ཁྱོད་སྙིང་རུས་དང་དད་པ་ཡག་པོ་འདུག་ཉམས་རྟོགས་སྐྱེས་ཀྱང་ད་ཁྱོད་རི་དེ་ཐོབ་ས་རེད། ད་ཁྱོད་རི་ལ་རྒྱུགས་སོང་གསུངས། ང་དང་མ་འཕྲད་བར་དུ་དེ་ནས་སྙིང་གཏམ་དེ་ཚོ་ཡིད་ལ་བཟུང་གསུངས་ནས་དེ་ནས་ཡང་ཁོང་གིས་སྙིང་གཏམ་གྱི་མགུར་ཅིག་དེ་འདྲ་གསུངས་བཞག་རེད་བ། མཚན་ལྡན་གྱི་བླ་མ་ནི་ཐུགས་རྗེ་ཆེན་པོ་རེད། ཐུགས་རྗེ་ཆེན་པོ་ཡིན་དུས་དེ་ནས་འབུལ་བ་ཕུལ་མ་ཕུལ་དང་དད་པ་བྱས་མ་བྱས་དང་དེ་དཔེ་ལེགས་བཤད་མ་བཤད་དེ་བསམ་བློ་བཏང་གི་མ་རེད། བླ་མ་མཚན་ལྡན་དེ་དངོས་གནས་སློབ་མ་གདུལ་བྱ་དེ་སྐལ་བ་ལྡན་པ་བྱས་ན་དེ་ལ་ཕར་ཆོས་གནང་བཞག་གི་རེད་མ་གཏོགས་ཐུགས་བརྩེ་བ་ཆེན་པོ་ཆོས་གནང་འགྲོ་གི་རེད། དེ་མ་གཏོགས་རྗེས་ཀྱི་དེ་ནས་བླ་མ་མཚན་ལྡན་མེད་ན་དེ་ནས་ཅིག་མི་རྒྱུ་ཡོད་པ་ཕྱུག་པོ་ཡིན་པ་དཔལ་འབྱོར་ཡོང་མཁན་དེ་ཚོ་ལ་ཐུགས་བརྩེ་བ་ཆེན་པོ་བྱས། དེ་ཚོ་ལ་ཡར་ཐོན་བཞག་དེ་ནས་ཉམ་ཆུང་དང་དེ་ཚོ་ལ་རྩ་བ་ནས་འཁོར་ས་མཇལ་ས་འདྲ་བོ་མ་རག་ནས་འོ་དེ་རེད་བ། དེ་ཡིན་དུས་མཚན་ལྡན་བླ་མས་དེ་འདྲའི་རྩ་བ་གནང་གི་མེད་པ་རེད། དེ་ཐུགས་རྗེ་ཆེན་པོ་རེད། དེ་དཀོན་མཆོག་གསུམ་པོ་དེ་སྐྱབས་གནས་ཡག་ཤོས་རེད། མཁའ་འགྲོ་ཞོ་ཞོ་ནི་མཐུ་རྩལ་ཆེན་པོ་རེད་གསུངས་ནས་རྗེ་བཙུན་གྱིས་ད་མགུར་གཅིག་གསུངས་ནས་ཚེ་འདི་ལ་བརྒྱུད་པའི་བྱིན་རླབས་ཡོད། དོན་འདི་ལ་རྒྱལ་བའི་དགོངས་པ་གནས་གསུངས། ད་དེ་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་གསུང་ཚང་མ་གི་སྡོམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་མ་བླ་མ་གོང་མའི་ཞལ་ནས་གསུངས་པ་དེ་ཚོ་ལ་བརྒྱུད་པ་རིམ་བྱོན་གྱི་བྱིན་རླབས་ཀྱི་བརྒྱུད་པ་ཅིག་ལྡན་དེར་ཚིག་གི་བརྒྱུད་པ་མ་རེད་བ། འདི་ཚོ་རྟོག་གེ་གི་བརྒྱུད་པ་མ་རེད་བ། རྣམ་རྟོག་གི་བརྒྱུད་པ་མ་རེད་བ། བློ་ཤེས་ཀྱི་བརྒྱུད་པ་མ་རེད་བ། དེ་འདི་བྱིན་རླབས་ཡོད། ད་དེ་གསུངས་བཞག་པའི་དོན་དག་འདིར་རྒྱལ་བའི་དགོངས་པ་གནས་བཞག་ང་ཚོ་ད་དེང་སང་འཆད་ཉན་བྱེད་མཁན་མང་ཆེ་གིས་རྒྱལ་བའི་དགོངས་པ་འཚོལ་ནས་ཡར་འཚོལ་མར་འཚོལ་མ་རྙེད་པའི་ཆེད་སྐབས་རེ་རྙེད་བསྡད་པ་དེ་དང་ཡང་ཕ་རོལ་ཏག་ཏག་མ་བསྡད་རྩོད་པ་རྒྱབ་བྱེད་དགོས་རོ། དེ་འདྲ་མི་དགོས་པ་རེད། དེ་རྩོད་མིན་གྱི་གནད་འགག་འདྲ་བོ་ཅིག་དེ་ཆགས་སོང་རེད། དེ་ནས་དན་ཐན་སྒོམ་མ་ས་ལེ་འོད་གསུངས་འདུག་བ། དེ་ད་ཁོང་སྒོམ་མ་ཆགས་ཚར་རེད། སྒོམ་ཆེན་མ་ཁོ་ཕྱག་རྒྱ་ཆེན་པོ་དེ་ཚོ་སྒོམ་སྒོམ་ནས་ཡོན་ཏན་སྐྱེས་རེད་བ། ད་འདུག་སྒོམ་སྒོམ་སྒོམ་གསུངས་ཡོང་དུས་ང་ཚོར་དཔེ་གོ་བརྡ་ཞེ་པོ་ཅིག་སྤྲད་ཡོང་རེད་བ། རྗེ་བཙུན་རིན་པོ་ཆེ་གསུངས། མ་ཁུམ་ན་ཁྱོད་ནས་ཤེས་བསྡད་པ་དང་ལབ་རྒྱུ་ཡོད་པ་དང་དེ་ཅི་ག་ཕན་མ་ཕན་པ་སེམས་ལ་འགྱུར་བ་ཐེབས་མ་ཐུབ་པ། ས་ལམ་བགྲོད་མ་ཐུབ་པ་རྐྱེན་འཁྱོག་མ་ཐུབ་པ་ད་དེ་ཁ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ཚིག་འབྲུ་རེ་རེ་གིས། ད་ནི་ང་ཚོ་དེ་ཡོད་མ་རེད་ད། སྒོམ་མི་དགོས་པ་སངས་རྒྱས་ཆོས་ཀྱང་གསུངས་དེར་ད་དེ་རིང་ཁ་སང་སྒོམ་དགོས་མ་རེད། སྒྲུབ་པ་རྒྱབ་དགོས་མ་རེད། ད་དེ་འདྲས་གསུང་མཁན་དེ་ནི་སྒྲུབ་པ་ཏོག་ཏོག་རྒྱབ་མཁན་ལ་ཁོ་གྲངས་ཀ་བསགས་མཁན་རེད་ཟེར་སྐུར་བ་བཏབ་བསྡད་ཀྱི་འདུག་ད་དེ་འདྲས་གསུངས་བསྡད་ཀྱི་འདུག་ང་ཚོ་ཉམས་རྒུད་འདྲ་བོ་ཆེན་པོ་ཕྱིན་སོང་རེད། ད་དེ་འདྲས་ཞོར་ནས་འཕྲོས་སོང་རེད། དེ་ནས་ས་ལེ་འོད་ཀྱི་ཐེག་པ་ཆེན་པོ་གི་ཚོགས་ཆོས་དེ་ཚོ་བཤམས། རྗེ་བཙུན་ཁ་ལ་ཉན་ནས་དེ་ནས་རྗེ་བཙུན་བཀའ་གནང་ཞིང་ཚེ་འདི་གི་བྱ་བ་ཐམས་ཅད་བློས་བཏང་ནས། ད་སྤྱིར་བཏང་འཇིག་རྟེན་བྱ་བཞག་མ་རེད། ད་འདི་ཁ་སང་གོང་དུ་ཞུས་ཡིན་པ་ཚེ་བྱ་བ་བློས་བཏང་ཚུལ་ལྟོ་ཟ་མི་དགོས་གོས་གོན་མ་བ་ཚང་། འོ་དེ་ནས་ཅིག་དཔེ་ཅིག་ཤར་སོང་པའི་གོ་དོན་ཁྱོན་ནས་རེད་མི་འདུག་ཚེ་འདི་གི་ད་གཏམ་སྙན་གྲགས་ཐོབ་གོ་ས་འདི་ད་ཅིག་རྫིག་རྫིག་རྔམ་རྔམ་བྱེད་ཡ་ཅིག་ཡོད་རེད་བ། ད་འོ་དེ་ཚོ་ཕར་བློས་བཏང་ཟེར་ཡ་ལ་གོ་དགོས་རེད་གསུངས་འདུག་ད་དེ་དངོས་གནས་དེང་དུས་དུ་འཚམས་པའི་གི་ཟེར་ན་དེང་དུས་དེ་ཡ་འཚམས་ན་འཚམས་ཐོག་དང་ལེན་ཐུབ་བསྡད་པ་ཅིག་རེད་བ། འོ་དེ་རེད། དེ་གཉའ་ནང་སྣང་ཡུལ་གི་རི་ལ་སོང་བ་རེད་ཟེར། ཁོང་གི་སྒྲུབ་གནས་ཡོད་ས་དེ་ལ་གཉའ་ནང་སྣང་ཡུལ་ཟེར་ཡོད་རེད། ད་སྔོན་མ་ཁ་ཤས་ནང་ལོགས་ལ་གླང་ཡུལ་ཟེར་བྲིས་བཞག་འདུག་ཡིག་ཆ་ཁ་ཤས་ནང་ལོགས་ལ་གླང་ཟེར་བྲིས་བཞག་ཡོད་རེད། ད་དེ་གླང་དང་སྣང་དེ་དཔེ་སྒྲ་འདྲ་བོ་འདྲ་བོ་ཆགས་ནས་དེ་འདྲས་རེད། ད་ལྟ་དྭགས་པོ་སྨད་ལ་དེ་ནས་སྣང་རྫོང་དེ་ལ་ཡང་ཁ་ཤས་ཀྱིས་གླང་རྫོང་ཟེར་ཟེར་ལ་མི་ནི་ཤེས་ན་ད་གླང་ང་རྫོང་ཟེར་ལབ་བསྡད་ཀྱི་རེད་བ། འོ་ད་དེ་འདྲ་སྒྲ་འགྱུར་ནས་ཡང་འོ་དེ་འདྲ་ཁ་ཤས་ལ་གླང་ཡུལ་ཟེར་བ་དེ་འདྲ་ཡང་བྲིས་བཞག་ཡོད་རེད། ཁོང་དེ་ན་སྒྲུབ་པ་ལ་ཞུགས་བསྡད་པའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དྲིན་གྲངས་མང་ལ་ཡོད་རེད་བ། དྲིན། དེ་ནས་རས་ཆུང་པ་བསུ་བར་ཚུར་ཕེབས་ཡོང་དུས་དེ་ནས་ས་ལེ་འོད་ད་ག་བར་འདུག་ག་འདྲས་འདུག་བཀའ་འདྲི་ཞུ་གི་ཡོང་དུས་ལམ་ལ་བན་དེ་ཁ་ཤས་འཕྲད་ནས་དེ་བཀའ་འདྲི་ཞུས་འདུག་འོ་དང་པོ་རི་ཁྲོད་ལ་འདུག་ད། དང་པོ་བསྡད་ས་ད་ག་ན་བསྡད་བཞག་འདུག་ཕར་ཚུར་ཞེ་དྲག་སྤོས་མི་འདུག་ལུས་ནི་གཡོ་གི་མི་འདུག་ངག་ནས་ནི་ག་གེ་ལབ་གི་མི་འདུག་ཕར་ཚང་མར་ཁྱད་གསོད་འདྲ་ཅིག་བྱས། སྣང་མེད་འདྲ་ཅིག་བཏང་བསྡད་བསྡད་ཀྱི་འདུག་ཡ་འདྲ་བོ་རྒྱག་གི་མི་འདུག་ད་དེར་སྐྱོན་ཅིག་བྱུང་ཡོད་ས་རེད་དེ་འདྲ་ཟེར་འདུག་རྗེ་བཙུན་རིན་པོ་ཆེ་ཐུགས་དགོངས་ཡ་ད་སྒོམ་ནུས་པ་དེ་ཁོ་རེ་སྐྱོན་མ་རེད། སྒོམ་ནུས་པ་ཙམ་གྱིས་ཁོ་ཡོན་ཏན་རེད་ཟེར་གི་ད་ཚོགས་བཤད་པའི་ད་ག་རང་བསྡད་ཐུབ་ཀྱི་ཡོད་རེད། འོ་ཆུ་བོའི་རྒྱུན་ནི་མར་མེ་རྩེ་མོ་རབ་འབར་ལྟར་གསུངས་བཞག་རེད་པ། དཔེ་དེ་རྒྱུན་མི་ཆད་པའི་མཉམ་པར་བཞག་ཟེར་དེ་ནང་བཞིན་དེ་ཡིན་པ་རེད་པ། དེ་རྗེ་བཙུན་ཁོང་གི་སྐུ་མདུན་ཕར་ཕེབས་ཡོང་དུས་དེ་ཁོང་གིས་ཀྱང་འོད་གསལ་གྱི་ངང་ནས་དེ་རྗེ་བཙུན་རིན་པོ་ཆེ་བྱོན་པ་མཐོང་ནས་དེ་ནས་སྣང་ཡུལ་གྱི་མར་ལུང་ཕན་མདོ་ལ་ཕེབས་ཡོང་དུས་དེ་ནས་མཇལ། ཕྱག་དང་སྙུན་གྲི་ཕུལ་ཟེར་དུས་ད་ང་ཚོ་བདེ་བོ་ཡིན་པས་ཟེར་ཡ་དེ་རེད་པ། ཕེབས་ལམ་ཉེ་ཟེར་རེད་འོ་མ་མཇལ་སམ་ཟེར་ཡ་འདྲ་བོ། ད་དེ་འདྲའི་སྙུན་གྲི་ཕུལ་ནས་མ་གཏོགས་གཞན་དག་ག་གེ་དེ་དྲི་བ་བཏང་གི་ཡོད་མ་རེད། དེ་རྗེ་བཙུན་གྱིས་འོ་དེ་ནས་ཉམས་སད་པའི་ཆེད་དུ་དེ་ནས་ཡང་མགུར་ཅིག་གསུངས་ནས། ད་དེ་མགུར་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་བཞག་རི་ཁྲོད་དབེན་པའི་གནས་ལ་དེ་ནས་ཆུ་རྒྱུན་བརྒལ་བའི་ས་ལེ་འོད། ཐོག་མར་མོས་གུས་ཀྱི་བླ་མ་དེ། བྱིན་རླབས་ཀྱི་དབང་གིས་རྒྱུན་མི་ཆད། གསང་སྔགས་ལམ་ལ་ཞུགས་སོང་རེད་པ། བླ་མ་དེ་གསང་སྔགས་སྐབས་སུ་བླ་མ་དེ་གཙོ་བོ་ཆགས་རེད། བྱིན་རླབས་ཀྱི་རྩ་བ་བླ་མ། འོ་དེ་རེད། གསང་སྔགས་ཀྱི་ཁོ་རང་གི་སྤྱིར་གྱི་ཐོག་ནས་དཔེ་ཐེག་པ་དམན་པ་དང་འཇིག་རྟེན་པའི་གི་ལྟ་བ་ཚང་མ་མར་མགོ་རྟིང་འདྲ་ཅིག་དཔེ་ལོག་བཞག་རེད་པ། དེ་ནས་བྱིན་རླབས་ཀྱི་དབང་གི་དོན་ཚོ་ཡང་ད་ག་རང་ཆགས་བསྡད་ཡོད་རེད། ཐེག་པ་འོག་མ་གི་ལྟ་གྲུབ་ཚང་མ་དཔེ་མགོ་རྟིང་འདྲ་ཅིག་ལོག་བཞག་རེད། དེ་གི་རྒྱུན་མི་ཆད། རྫོགས་རིམ་ཐབས་ལམ་གྱི་བདུད་རྩི་གི་རོ་མཆོག་ཐབས་ལམ་དེ་ཚོ་དཔེ་ཉམས་ལེན་གྱི་གཙོ་བོ་བསྟེན། དེ་དམ་པའི་ཆོས་ལ་ངེས་ཤེས་ཀྱིས་ད་སྒོམ་ལ་དང་དུ་མ་ཤོར་དུས་དེ་ནས་ལམ་གོང་མའི་གི་གྲུབ་རྟགས་དེ་ཚོ་ཁྱེད་རང་ནང་ལ་ཤར་བསྡད་རེད། ད་ད་ལྟ་འགལ་རྐྱེན་བར་ཆད་མ་བྱུང་དུས་དྲི་རྒྱུ་ག་ཡང་མེད་པ་དེ་དཔེ་མི་སྲིད་ཡག་པོ་རེད་པ། ཐག་ཆོད་སོང་། སྲིད་ཀྱི་འབྲེལ་ཡག་ག་གེ་མེད་པ་ཆགས་འགྲོ་གི་རེད་པ། ད་དེ་མ་གཏོགས་དེ་ཐག་མ་ཆོད་དུས་ག་ས་ག་ལ་བྲལ་འགྲོ་དུས་སྒོམ་མཁན་དེ་འདྲ་འདུག་པ། སྒོམ་ཆེན་ཡིན་ཟེར་དེ་འདྲ་དཔེ་ལོ་མང་པོ་དེ་འདྲ་བཞུགས་དེ་འདྲ་ཡང་ཐག་མ་ཆོད། བླ་མ་གཅིག་རྩ་ཆེན་བཟོས་དེའི་སྐུ་མདུན་འགྲོ། ཡང་དེའི་ཐག་མ་ཆོད་དེ་ནས་ཡང་གཞན་དག་གཅིག་རྩ་ཆེན་བཟོས་དེའི་སྐུ་མདུན་འགྲོ། ནད་པ་དགུ་བདུན་འདྲ་བྱས་དཔེ་བླ་མཁན་རེད་འདོད་ད་དུང་བྲལ་འགྲོ་དགོས་ཀྱི་འདུག་འོ་དེ་ཐག་མ་ཆོད་རོ། ད་དེ་འདྲ་མེད་པ་དཔེ་ཐག་གཅིག་ཐོག་ནས་ཆོད་སོང་རེད། ད་ཆོས་ཞུ་ལོ་ཞིག་དང་མ་ཤེས་ནས་ཟས་དུག་ཅན་གྱིས་རྒྱགས་སོང་པ་ནང་བཞིན་གྱི་ཆོས་འབད་པས་སྒོམ་ཀྱང་གྲོལ་སྲིད་ཀྱི་མ་རེད། ལྟ་གྲུབ་དཔེ་སྐྱོན་ཆེན་དེ་འདྲ་དབང་དུ་སོང་ན་དེ་ཡང་དག་པའི་རྩ་བ་ནས་ཆགས་ཡོད་མ་རེད། གནས་སྐབས་ཡོན་ཏན་ཏོག་ཙམ་སྐྱེ་གི་རེད། དཔེ་ཆ་བཞག་ན་བྲག་ཕུག་དེ་ཚོ་ཡུན་རིང་གླ་བས་བཟུང་བསྡད་ཀྱི་ཡོད་རེད། བྲག་ཕུག་ནང་བསྡད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། གཅིག་མདའ་དེ་ལས་ཕན་གྱི་མ་རེད་དེ། ཞྭ་ནག་གི་རྡོ་གཅིག་བསྡད་པ་དེ་དགྲ་དེ་གར་ད་གོ་གོ་གོ་ཟེར་ལབ་བསྡད་ཀྱི་རེད། དེ་ནས་རླུང་གཅིག་ཟིན་ཐུབ་པ་ཙམ་གྱིས་ཕན་གྱི་མ་རེད། རླུང་དེ་ཉ་ལྟོགས་ཁར་གྱི་རླུང་དེ་ཚོ་ཟིན་ནས་ཆུའི་ནང་ལ་དཔེ་མ་ཤི་བ་བསྡད་ཐུབ་ཀྱི་ཡོད་རེད། དེ་ནས་བཅུད་ལེན་དེ་བྱས་ནས་ཅིག་ད་ཡོན་ཏན་སྐྱེ་དང་སྐྱེ་དེ་རེད། དེ་ཙམ་གྱིས་ཡོང་གི་མ་རེད། ནོར་བུ་ཐུགས་ཀར་གྱི་བཅུད་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་ནས་རྣམ་རྟོག་མེད་པའི་ངང་ལ་མཉམ་བཞག་བསྡད་བསྡད་པ་གཅིག་པུ་གིས་ཕན་གྱི་མ་རེད། དེ་འགོག་པའི་སྙོམས་ཞུགས་དེ་ཚོ་བྱས་ནས་འཆི་བ་གེགས་སེལ་ཡོང་བ་ལ་དཔེ་དགུན་ཁ་ཧྲི་ལེགས་བསྡད་ནས་ཐུན་གཅིག་ལ་བསྡད་ཐུབ་ཀྱི་ཡོད་རེད་བ། དེ་ནས་ད་དཀའ་ཐུབ་ཞེ་པོ་ཅིག་བྱས་ནས་དཀའ་ཐུབ་སྡོམ་མོར་ཆུ་འཐུང་བྱས་ནས་ཅིག་བྱས་པ་རེད་བ། དཔེ་ཡོད་ཚད་བློས་བཏང་འདྲ་བོ་བྱས་དེ་གིས་ཚེ་གཅིག་པུ་ཡོང་གི་ཡོད་མ་རེད། དཀའ་སྤྱད་བྱེད་ཡ་དེ་ཁོ་ཕྱི་རོལ་པའི་གི་ལུགས་རེད་བ། འོ་དེ་བྲམ་ཟེས་བྱེད་བསྡད་ཀྱི་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་དགག་པ་བརྒྱབ་བཞག་རེད་བ། འོ་ཡ་དེ་དཀའ་ཐུབ་བྱེད་ཡ་དེ་གདུང་བ་ཞིག་དེ་དཀའ་ཐུབ་བྱེད་ཡ་དེ་ནོར་འཁྲུལ་རེད་གསུངས་རེད་བ། འདི་བྲམ་ཟེས་འོ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་ནས་ཅིག་བཤད་རྒྱུ་ཡོད་པའི་ཙམ་གྱིས་ཡོང་གི་ཡོད་མ་རེད། དེ་ནེ་ཙོས་བཤད་ཤེས་ཀྱི་ཡོད་རེད། དེ་ང་ཚོ་དེ་ད་སྒོམ་ཤེས་མཁན་མང་ཆེ་གོ་ཡུལ་རྐྱང་རྐྱང་ལ་སོང་། ད་དེ་འདྲའི་བླ་མས་དེ་འདྲའི་དེ་འདྲའི་གསུངས་འདུག་ཁོ་རང་འོ་ཁོ་དེ་འདྲ་ཅིག་ཡིན་ས་རེད་བ། དེ་འདྲ་ཅིག་ཡིན་ས་བསམ་ནས་གོ་བ་བཤད་བསྡད་རེད་བ། དེ་གོ་བ་དེ་ཡོང་གི་མ་རེད། ཁོ་མྱོང་བ་མེད་རེད་བ། དེ་ནེ་ཙོས་བཤད་བསྡད་པ་དེ་འདྲ་བོ་རེད་གི་རེད། ད་སོ་སེམས་ལ་གྲོལ་ཆ་འདྲ་བ་ཅིག་མ་ཤར་ན་ཕར་གྲོལ་ཆ་ཞིག་ཏུ་ལྷུག་ཆ་ཞེ་པོ་ཅིག་ཕར་གནས་ཐོག་རང་སླེབས་དགོས་རེད་བ། དེ་མ་ཤར་ན་དེ་ནས་ཅིག་འདོད་པ་ཅིག་ང་ཐོབ་འདུག་ཞིག་ང་ཅིག་ཡིན་རོགས་བྱས་ན་ཅིག་ཡོང་རོགས་བྱས་ན་བསམ་དེ་གི་འདོད་པ་ཡོད་པ་ཙམ་གྱིས་ཐར་ལམ་བཙལ་རྙེད་གི་མ་རེད། དེ་ནས་མ་སེམས་བཙིར་བྱས་ནས་བསྡད་དེ་འགའ་ཞིག་ཡོད་རེད་བ། རྫིང་ཆུ་ནང་བཞིན་སྐྱིད་བསྡད་པ་དེ་ལྟོ་གོས་འཕྲོ་འདུ་ཅིག་བཀག་བཞག་རེད། བསམ་བློ་མ་ཤོར་བ་ཅིག་བཙིར་བསྡད་པ་རེད་མ་གཏོགས་ཅིག་གི་འཁོར་བའི་རྒྱ་མཚོ་དེ་རྩ་བ་ནས་སྒྲོལ་ཐུབ་གི་མ་རེད་གསུངས། དེ་ནས་མ་གཏུམ་མོ་གི་ད་སྦྲགས་ནས་དེ་འདྲ་མང་པོ་ཅིག་གསུངས་གནང་འདུག་དེ་འདྲ་གསུངས་ཡོང་དུས་དེ་ནས་ས་ལེ་འོད་ཀྱི་རྟོགས་པ་དེ་ཚོ་ཡར་ཕུལ་ནས། འོ་རྟོགས་ཕུལ་གྱི་དེ་ནས་མགུར་ཅིག་གསུངས་བཞག་རེད། ད་ཁོང་གི་རྟོགས་པ་དེ་ཚོ་དཔེ་བརྟན་པོ་ཆགས་བསྡད་པ། འོ་དེ་ཅིག་སྨིན་ལམ་གྱི་སྨིན། གྲོལ་ལམ་གྱི་གྲོལ། འོ་དེ་ཚོ་ཅིག་ཕྱི་གི་སྣང་བ་དེ་ཚོ་ཚང་མ་ལ་སྒྱུ་མ་ལྟ་བུར་ངོ་འཕྲོད་ནས་ནི་རིག་པ་ཆོས་ཉིད་མ་དང་མཇལ་སོང་ཟེར། སྒྱུ་མ་ལྟ་བུ་ངོ་འཕྲོད་ན་དེ་ཚང་མ་ཞིག་འགྲོ་གི་རེད། ཞིག་སོང་ན་ཅི་ལ་ཡ་ཆགས་སྡང་མེད་རེད་བ། ད་དེང་སང་ང་ཚོ་སྒྱུ་མ་ལྟ་བུར་གནས་འདུག་ཟེར་ལབ་ནས་ཆོས་བརྒྱད་སྒྲུབ་བསྡད་མཁན་མང་པོ་ཅིག་འདུག་བ། ད་དེ་དཔེ་ཁ་གཏིང་དཔེ་འཛོལ་སོང་བའི་གི་སྐད་ཆ་རེད་བ། སྒྱུ་མ་ལྟ་བུ་རྟོགས་སོང་ན་ཆོས་བརྒྱད་རྩ་བ་ནས་སྒྲུབ་གི་མ་རེད་བ། དེ་འོ་དེ་རྔམ་རྔམ་བྱེད་ཅིག་རྩ་བ་ནས་བྱེད་གི་མ་རེད་བ། འོ་དེ་འདྲས་ཁོང་གི་སྒྲོ་འདོགས་ཚང་མ་ཆོད་སོང་། དེ་ནས་གསང་སྔགས་ཐབས་ལམ་གྱི་གནས་ལུགས་དེ་ཚོ་གོ་ནས་ལམ་ལ་དཔེ་འཁྲུལ་པ་འདྲ་བོ་མེད། འོ་དེ་རྡོ་བའི་བཟང་ཁྱད་དེ་ཡོང་གི་ཡོད་མ་རེད། དེ་འདི་རྒྱབ་རྟེན་གསང་སྔགས་ལ་བརྟེན་ནས་བླ་མའི་དྲུང་དུ་ནན་ཏན་ཞུས་ནས་ཕྱི་དྲོ་ཁྱད་པར་ཅན་ངམ་ཚོང་པ་ལ་དཔེ་ཉམས་རྟོགས་བསྡུར་བ་ཡིན། དེ་ཁོང་གི་སྐུ་ལས་དེ་འདྲ་བོ་ཅིག་བརྒྱབ་ནས་ཉམས་ལེན་བྱས་ཞུས་དུས་ཕྱག་རྒྱ་ཆེན་པོ་ཉམས་ལེན་བྱས་སོང་དུས་ད་ཐེ་ཚོམ་འདྲ་བོ་དང་དེ་འདྲའི་ག་གེ་མི་འདུག་ཟེར་དེ་འདྲས་ཞུས་འདུག་འོ་དེ་ནི་ད་ཆོས་ལ་དེ་འདྲས་བྱེད་དགོས་ཡ་ད་དེ་འདྲས་ཀྱི་རྗེ་བཙུན་སྐུ་མདུན་ད་རུང་ཐག་མ་ཆོད་པ་དེ་འདྲས་དེ་ནི་མ་བདེ་བ་ག་གེ་མེད། འོ་བཀའ་དྲིན་ཅན་གྱི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་འབྲལ་མ་མྱོང་ལ་མཆོད་པ་འབུལ་ལོ། སྐུ་དྲིན་ཅི་འདྲ་ཚོགས་སུ་རོལ་ཅིག་མཁའ་འགྲོ་ཚོགས་སུ་དེ་འདྲ་ཕུལ་ཡོང་དུས་དེ་ནས་རྗེ་བཙུན་ཐོབ་ཉིན་ད་སྤྱིར་བཏང་བོད་མིའི་སྒོམ་རྟགས་མཐོང་བ་དང་ལྷག་པར་དུ་ལྷག་མཐོང་གི་རྟོགས་པ་ཤར་བ་འདི་དཀོན་པོ་འདྲ་ཅིག་རེད་དེ། ད་ཁྱོད་ཀྱིས་ཐམས་ཅད་མཁྱེན་པའི་ལམ་ལ་ཚུད་བཞག་འདུག་ད་ད་དུང་རི་ཁྲོད་ལ་སྒོམ་གསུངས་ནས་དེ་ནས་ས་ལེ་འོད་ཀྱིས་ཀྱང་རི་ཁྲོད་དང་མ་བྲལ་བའི་སྒོམ་པ་རེད། སྒོམ་བསྡད་དུས་དེ་ནས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པའི་རང་གྲོལ་གྱི་རྣལ་འབྱོར་མ། འོ་དེ་ནས་རྗེ་བཙུན་གྱི་སྲས་རྣམས་ཀྱི་སེམས་ཤིག་ཡལ་བ། ད་འདིའི་རྣམ་ཐར་དེ་ངམ་ཚོང་སྟོང་པ་མི་ཕྱེད་པའི་གཟུངས་སུ་ཡི་གེར་བཀོད་པ་ཡིན་ཟེར་ཏེ་མཛངས་སྙིང་ཧེ་རུ་ཀ་གིས་མཛད་པའི་མགུར་འབུམ་ནང་ལོགས་ལ་བཞུགས་བསྡད་ཀྱི་འདུག་འོ་དེར་ད་འདི་སྐབས་སུ་ཡིན་ན་འོ་སྐབས་ཁོང་གི་སྐུ་ཚེ་སྟོད་ཟེར་གི་མ་རེད། དེ་ཙམ་གྱི་རྣམ་ཐར་རེད་འདུག་སྐུ་ཚེ་སྨད་ཀྱི་དེ་ཚོ་མི་འདུག་སྐུ་ཚེ་སྨད་འདྲ་བོ་ཡིན་ན་ཁོང་རྗེ་བཙུན་རིན་པོ་ཆེ་དྲིན་ཞུ་བའི་སྐབས་སུ་འོ་ཁོང་ཡིན་ན་ཡང་དེ་རྗེ་བཙུན་གྱི་སྐུ་མདུན་ལ་བཞུགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་པའི་ཚུལ་དེ་དེ་ནི་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལོགས་ཡོང་གི་འདུག་བ། རྣམ་ཐར་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་རྒྱན་མཆོག་ནང་ལོགས་ལ་དེ་ནི་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དེ་རྗེ་བཙུན་གྱི་ཕྱག་དཔེ་གཉེར་བཞེས་བསྡད་ཀྱི་འདུག་གསུངས་ཤག་ཕྱག་དཔེ་ལྟ་བུ་རྒྱབ་ཅིང་གི། འོ་དེ་ནས་ཁོང་ཏོག་ཙམ་སྙུང་བསྡད་དུས་དེ་དྭགས་པོ་རིན་པོ་ཆེ་གིས་སྨན་བཅོས་མཛད་དུས་སྙུང་ནས་གྲོལ་སོང་རེད། ད་གཞན་དུ་ནས་དཔེ་ཐུགས་མཉེས་པ་བྱུང་ནས་ད་རྗེ་བཙུན་རིན་པོ་ཆེ་ནས་མངའ་བའི་ཆོས་དེ་ཚོ་ཚང་མ་ཕར་ཐོབ་པ་ཅིག་མཛད་སོང་། སྲས་པོ་གི་གཞུང་བཀའ་དཔེ་སྙན་བརྒྱུད་ལ་སོགས་པའི་གདམས་ངག་ཚོ་ཕྱག་དཔེ་ཐམས་ཅད་འདི་དེ་འདི་ཡོད་རེད་གསུངས་ནས་ཁོང་ཁུངས་འདྲ་བོ་ངོ་སྤྲོད་འདྲ་བོ་གནང་ནས་དེ་ཞུ་ཐུབ་སོང་། དེ་ལ་བརྟེན་ནས་དབང་དང་བྱིན་རླབས་ཐམས་ཅད་ཀྱི་ཆོས་ཐམས་ཅད་རྫོགས་པ་རག་སོང་ཟེར། རྗེ་བཙུན་གང་ཡོད་འདི་འདི་ཡོད་རེད། ཆོས་འདི་ཞུ་དགོས་རེད། རྗེ་བཙུན་ལ་འདི་ཡོད་རེད། འདི་ཞུ་དགོས་རེད་གསུངས་ནས་གཞན་དཔེ་ཆ་དེ་ཚོ་བཅས་པ་གནང་སོང་གསུངས། དེ་ནས་རྗེ་སྒམ་པོ་པས་ཀྱང་ཡང་དེ་འདྲའི་བཀའ་དཔེ་དེ་ཚོ་གདན་འདྲེན་ཞུས་བསྡད་པ། འོ་དེའི་ཁུངས་འདྲ་བོ་ཅིག་དེ་འདྲའི་ཡོང་བསྡད་ཀྱི་འདུག་འོ་དེ་དང་ཕྱོགས་མཐུན་པ་ཅིག་གིས་དེ་ནི་ཀུན་མཁྱེན་པད་དཀར་གྱིས་མཛད་པའི་འབྲུག་ཆོས་འབྱུང་གི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ཆོས་འབྱུང་བསྟན་པའི་པད་མོ་རྒྱས་པའི་ཉིན་བྱེད་ཞུ་ར་བ་དེའི་ནང་ལོགས་ལ་དེ་ནི་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མ་དེ་རྗེ་བཙུན་བཞུགས་རིང་ལ་དཔེ་སྐུ་དྲུང་ཡིན་ན་བཞུགས་རེད། རྗེ་བཙུན་སྐུ་མདུན་རང་ལ་བཞུགས་བསྡད་རེད། དེ་ནས་དཔེ་གཉེར་མཛད་རེད། དཔེ་ཆ་བདག་པོ་བརྒྱབ་བྱས་རྗེ་བཙུན་ཕྱག་དཔེ་ཏོག་ཙམ་ཅིག་ཡོད་ས་རེད། དེ་བཀའ་དཔེ་དེ་ཚོ་གཙོ་བོར་བྱས་པ་བྱས། འོ་ཁ་སང་གོང་དེ་བྱུང་སོང་བ་དེ་ལོ་ཁོང་ལྷ་ཐེངས་ཀྱི་པོ་ཏི་གཅིག་གནང་ཡང་འདུག་བ། འོ་དེ་བཀའ་གཏེར་པོད་དབང་འདྲ་བོ་གནང་གི་འདུག་བ། འོ་དེ་དཔེ་ཆ་དེ་འདྲ་ཅིག་ཡོད་པ་རེད། འོ་དེ་དེ་ནས་དཔེ་གཉེར་མཛད། དེ་ནས་རྗེ་བཙུན་དགོངས་པ་མ་རྫོགས་ཀྱི་བར་དུ་ཤེས་ཤེས་ཚོད་ནས་བཞུགས་པ་རེད། ད་དེ་ནས་འདིར་བྱོན་པ་རེད། འདི་ན་བཞུགས་པ་རེད། འོ་ད་འདི་ན་དགོངས་དེ་འདྲའི་རྗེ་ཟླ་འོད་གཞོན་ནུ་གིས་དེ་འོ་ད་དེ་ཁོང་ང་རང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་བརྩེ་ཆེན་པོ་ཡིན། གདམས་ངག་འདི་དང་འདི་ལྟ་བུ་ཞུས་ཟེར་ཁུངས་ཐམས་ཅད་བསྟན། དེ་ནས་དོན་ལ་ཆོས་བདག་གི་མཁའ་འགྲོ་མ་རེད་ཤག་ད། ཕལ་ཆེར་ཁོང་དཔེ་དེ་ཚོ་ཁྱེར་ནས་ཨོ་རྒྱན་དུ་ལོག་སོང་བ་ཡིན་གྱི་རེད་ཟེར་འདྲ་གསུངས་རེད་ཟེར་འདྲ་བཀོད་བཞག་འདུག་བ། དཔེ་རྗེ་བཙུན་གྱི་སློབ་མ་ཡིན་པ་མ་ཚད་པའི་དེ་ནི་རྗེ་བཙུན་གྱི་ད་སློབ་མ་རྗེ་སྒམ་པོ་པ་ལ་སོགས་པ་ཁོང་རྣམ་པ་གིས་དཔེ་གདེང་འཇོག་ཆེན་པོ་གནང་ས་ད་དེ་འདྲ་ཡིན་པ་ཅིག་གསལ་བཤད་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནི་སྙན་བརྒྱུད་ཀྱི་བསྟན་འཛིན་ཆེན་པོ་མདོ་ལ་ཕྱི་པ་ནམ་མཁའ་རྒྱལ་མཚན་དེ་རེད། ད་ཁོང་དུས་རབས་14་ནང་རེད་བ། འོ་ཁོང་གི་སློབ་མ་ལ་ཕྱི་པ་བསམ་གྲུབ་རྒྱལ་མཚན་མཛད་པའི་དེ་ནི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གསོལ་འདེབས་འོ་ཚིགས་སུ་བཅད་པ་དེ་བས་མིང་ཚིག་ངོ་མཚར་འོད་ཀྱི་ཕྲེང་བ་རྣམ་ཐར་གསོལ་འདེབས་གྲ་རྒྱས་ཤོས་རེད། ད་དེའི་ནང་ལོགས་ལ་འདི་འདྲ་ཞིག་ཡོང་དགོས་པ་རེད། ཚེ་རིང་ལིང་བ་མ་དང་བཟོད་ལེགས་མ། མངལ་སྐྱེས་སྒྲོལ་ནི་མཛེས་སེ་ལེགས་མཛེས་སོགས། གསང་ཡུམ་གསང་བའི་འགྲོས་ཤིག་སྨིན་མཛད་ནས། ལྷན་ཅིག་ཡེ་ཤེས་སྐྱེས་ལ་གསོལ་བ་འདེབས་ཟེར་ཡ་ཅིག་ཡོང་བསྡད་ཡོད་རེད། ད་དེ་འདྲ་ཡིན་ན་རྗེ་བཙུན་རིན་པོ་ཆེ་བདེ་ཆེན་སྐྱེས་བུའི་ཡུམ་ཡིན་པ་དེ་ཡོང་བསྡད་ཀྱི་རེད། སྒྲོལ་ནི་ཟེར་ཡ་དེ་ས་ལེ་སྒྲོལ་དེ་འདྲ་ཅིག་གསལ་ཡོང་གི་འདུག་དེ་ནས་ཀརྨ་སྐུ་ཕྲེང་8་པ་མི་བསྐྱོད་རྡོ་རྗེས་མཛད་པའི་མུ་ཁྱུད་ཀྱི་གསོལ་འདེབས་ཀྱི་ནང་ལོགས་གསང་བ་བདེ་བ་སྨིན་མཛད་ལྷན་སྐྱེས་སྒྲོན་ཟེར་བ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ལྷན་ཅིག་སྐྱེས་པའི་སྒྲོལ་མ་རེད་བ། འོ་དེ་ནས་དབང་གསུམ་པའི་གི་དེ་འདྲའི་སྨིན་གྲོལ་མཛད་པ་གི་དེ་འདྲས་ཀྱི་ཡིན་པ་ཅིག་གྲུབ་ཡོང་གི་གསལ་ཡོང་གི་འདུག་དེ་ནས་ད་ཁོང་པའི་སྐལ་ལྡན་གྱི་སྐྱེས་བུ་དེ་ཚོ་མདའ་ཡུལ་སོང་དུས་ད་རྒྱ་གར་འཕགས་ཡུལ་གྱི་དེ་ནས་གྲུབ་ཆེན་མ་ནེ་ཧུ་མ་དང་སུ་ཁ་སིདྡྷི་ནང་བཞིན་གྱི་དེ་འདྲས་ཀྱི་ད་ལོ་སྐལ་ལྡན་སློབ་མ་དེ་ཚོ་རྗེས་སུ་བཟུང་ནས་ཁོང་རྣམ་པ་གི་ཁྱུང་པོ་རྣལ་འབྱོར་པ་རྗེས་སུ་བཟུང་བ་ནང་བཞིན་གྱི་དེ་འདྲས་ཀྱི་ཐོག་ནས་སྐལ་ལྡན་གྱི་སྐྱེས་བུ་མང་པོ་ཅིག་ལ་ དེ་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་ཐོག་ནས་ཡར་རྡོ་རྗེ་འཆང་གི་གོ་འཕང་ལ་བཀོད་སོང་བ། འོ་ད་དེ་འདྲས་རྐྱང་རྐྱང་འདྲ་བོ་ཞིག་མཛད་པ་འདྲ་བོ་དེ་འདྲས། དེ་ནས་ཁོང་གི་སློབ་མ་དེ་ཚོ་ནི་སྐལ་ལྡན་གྱི་སྐྱེས་བུ་ཡིན་པ། རྗེས་སུ་འཛིན་པའི་ཚུལ་དེ་ལྐོག་གྱུར་ལྟ་བུ་དེ་འདྲས་ཀྱི་མཛད་པ་གནང་སོང་དུས། ད་ང་ཚོ་ཐུན་མོང་གི་ནང་ངོས་ལ་ཁོང་ལ་སློབ་མ་དེ་འདྲས་ཞིག་བསྐྱངས་བསྡད་པ་འདི་རེད་ཟེར་ཡོད་མ་རེད། ད་སྤྱིར་བཏང་གི་ཉམས་ལེན་དེ་ཚོ་ཚང་མ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་གི་ཉམས་ལེན་གཙོ་བོ་ཆེ་གསང་བའི་ཐོག་ནས་ཕར་ཉམས་ལེན་གནང་བསྡད་མཁན། གསང་སྔགས་གསང་ཟེར་ཡ་དེ་དངོས་གནས་ཀྱི་ཕྱག་ལེན་གནང་བསྡད་མཁན་རྗེ་བཙུན་མར་པ་དེ་ནས་རྗེ་བཙུན་མི་ལ་ཁོང་རྣམ་པ་རེད་འདུག་ད་དེང་སང་ཡིན་ན་འོ་དེ་ནས་ཡོད་ཚད་པ་ཁྱབ་བསྒྲགས་གནང་ནས་འོ་དབང་བསྐུར་གི་ཡོད། ད་དེ་བྱེད་ཀྱི་ཡོད་ཟེར་ནས་ཤོག་དྲིལ་བསྒྲགས་ཤུགས་ཆེན་པོ། ད་དེང་སང་ཙམ་མ་རེད། དུས་ཕྱིས་སུ་དེ་ནས་གསང་སྔགས་ཆེ་སོང་རེད་བ། གསང་སྔགས་པའི་ཁྲོམ་བསྒྲགས་འདྲ་བོ་བྱས་ནས་ད་དེ་གསང་སྔགས་ཙམ་མ་རེད་བ། ད་ཁྲོམ་སྔགས་འདྲ་བོ་ཆགས་དེ་རེད་བ། དཔེ་དེ་ཐུན་མོང་ཆགས་སོང་རེད་བ། དེ་སྐབས་དེ་དུས་རྩ་བ་ནས་མེད་པ་རེད། འོ་དེ་འདྲ་རེད། དེ་ཡིན་དུས་སྐལ་ལྡན་གྱི་སྐྱེས་བུ་དེ་འདྲས་ཁོང་གི་རྗེས་སུ་སོང་ནས་དེ་ལ་ད་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་གདམས་པ་ཚང་མ་གནང་གི་ཡོད་པ་རེད། དེ་དཔེར་མཚོན་འདྲ་བོ་ཆ་མཚོན་ན། ད་རྗེ་སྒམ་པོ་པའི་གི་སློབ་མ་དེ་ནི་གྲུབ་ཐོབ་ཁམས་པ་དབུ་སེ་ཞུ་རེད་བ། ཁོང་མཚན་དངོས་ཆོས་ཀྱི་གྲགས་པ་ཟེར་གི་འདུག་ད་ཁོང་གི་རྗེ་བཙུན་མི་ལའི་གི་སློབ་མ་དེ་ནི་དྭགས་པོ་རིན་པོ་ཆེ། དེ་ནི་རྗེ་བཙུན་རས་ཆུང་པ། ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ། བཙུན་མོ་ནམ་མཁའ་གསལ་སྒྲོན། ལ་སྟོད་ཀྱི་དགེ་ཚུལ་སྤུན་མཆེད་ལ་སོགས་པ་དེ་འདྲ་རྗེ་བཙུན་མི་ལའི་གི་དངོས་སློབ་དེ་འདྲ་བདུན་ལ་ཐུག་པ་ཡིན་ཟེར་ཏེ་ཡོང་གི་འདུག་འོ་བདུན་གྱི་ཞབས་ལ་ཐུག་པ་ཡིན་ཟེར་བ་དེ་ཆོས་ཁོང་གི་རྣམ་ཐར་ནང་ལ་ཡོད་རེད། ཆོས་འབྱུང་མཁས་དགའི་ནང་ལ་ཡང་དེ་འདྲའི་སྐབས་མཚམས་སྐབས་ལ་གསུངས་བཞག་འདུག་ལ་སྟོད་དང་སྤ་གྲོ་སོགས་སུ་བྱོན་ནས་དེ་ནས་རྗེ་བཙུན་མི་ལའི་དངོས་སློབ། འོ་སྔགས་སྐྱེས་ལྷན་ཅིག་སྐྱེས་པའི་སྒྲོལ་མ། བཙུན་མོ་ནམ་མཁའ་གསལ་སྒྲོན། འོ་དགེ་ཚུལ་སྤུན། དེ་ནས་བདུན་ལ་དེ་ནས་གདམས་ངག་ཚང་གྲོགས་སུ་རྫོགས་པ་ཡིན་གསུངས་པ་རེད་ད། འོ་དེ་འདྲས་ཀྱི་ལྕམ་ལྷན་ཅིག་སྐྱེས་པའི་གི་དེ་ནས་སློབ་མ་གཅིག་དུས་མཁྱེན་དེ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲས་རེད། ད་དེ་དུས་དུས་མཁྱེན་ཁོང་ལ་སྟོད་ཀྱི་ཕྱོགས་ལ་བྱོན་པའི་དུས་ཚོད་དེ་ད་ག་ཚད་འདྲ་བོ་ཅིག་འཁེལ་གྱི་ཡོད་རེད་ཟེར་ན། ཁོང་དགུང་གྲངས་35 36བཞེས་པ་དེ་འདྲའི་སྐབས་ཅིག་ལ་འཁེལ་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་དེ་གི་ཆུ་ཕག་ལོ་ལ་དེ་འགྲོ་མགོན་སྐྱོབ་པ་འཇིག་རྟེན་མགོན་པོ་འཁྲུངས་པ་རེད། ད་དེའི་ཕྱི་ལོ་གི་ཤིང་བྱི། འོ་དེ་དགུང་ལོ་35། དེ་ནས་ཤིང་གླང་དེར་ཁོང་དགུང་ལོ་36གི་སྐབས་འཁེལ་འདུག་བ། སྤྱི་ལོ་བྱས་ན་1144། 1145། འོ་ད་དེའི་སྐབས་འཁེལ་བ་རེད། ད་དེའི་སྐབས་དེ་ནང་ལ་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་དེ་བཞུགས་བསྡད་པ། སྐུ་འཚོ་ཞིང་གཞེས་པ། འགྲོ་དོན་མཛད་བཞིན་པའི་སྐབས་ཡིན་པ་དེ་ད་ར་འཕྲོད་ཡོང་གི་ཡོད་རེད། ད་དེ་མན་ཆད་ག་ཚད་བཞུགས་ཡིན་དེ་ད་ལྟ་ཁུངས་འདྲ་བོ་རྙེད་མ་སོང་། དེ་ནས་བཀའ་བརྒྱུད་ཀྱི་ཡིག་ཆ་ཁག་ཅིག་དེ་ཉམས་རྒུད་ཕྱིན་རེད། དེ་ནས་ཁག་ཅིག་ནི་ངའི་ལག་པ་ལ་རྩ་བ་ནས་རག་གི་མ་རེད་བ། ད་དེ་འདྲ་ཁ་ཤས་ཁ་ཤས་ནང་ལོགས་ལ་གསལ་པོ་འོ་འཁོད་བསྡད་པ་དེ་འདྲ་ཡིན་ན་ཡང་ཡོད་སྲིད་པ། འོ་ད་དེ་འདྲ་ཅིག་རེད། ཚང་མས་དོ་སྣང་གནང་ན་ཡག་པོ་ཞེ་དྲག་ཡོད་བསྡད་པ་ཅིག་རེད། ཡི་གེ་རྙིང་པའི་ནང་ལོགས་ལ་མ་ལེབ་ཟེར་བ་ད་དེ་ནས་ཕྱིས་སུ་ཡ་ལེབ། འོ་ཡ་ལེབ། དེ་ནས་དེ་ཡ་ལེགས་དེ་ནས་བསྒྱུར་འདུག་བ། ད་དེང་སང་གཉའ་ནང་གི་ཡ་ལེགས་བདེ་མཆོག་ཅིག་འོ་དེ་ད་གྲོང་རྡལ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་དང་ཉེ་བའི་གི་ད་ནུབ་བྱང་གི་རི་སྣ་དེ་ན་སུམ་ནག་གི་ནུབ་ལུང་གི་དེ་ཡར་ངོས་དེ་ན་དེ་ཡོད་རེད། ད་ཉི་མ་ས་ལེ་འོད་ཀྱི་སྒྲུབ་ཕུག་ཟེར་དེང་སང་ལུང་པ་ཁོ་རེ་ཡི་ཚང་མས་ཁས་ལེན་ཧ་གོ་གི་འདུག་འོ་ད་སྒྲུབ་ཕུག་ཅིག་ཡོད་རེད། ད་དེ་ཅི་རེད་ཟེར་ན། རྗེ་བརྒྱུད་པ་དེ་རྗེ་བཙུན་རིན་པོ་ཆེ་ཐོག་མར་མཇལ་ས། མཇལ་བའི་སྐབས་སུ་རྗེ་བཙུན་ཡིན་ན་དེ་ན་བཞུགས། ཁོང་ཡིན་ན་ཡང་དེ་ན་ལ་བཞུགས་མྱོང་བ་རེད་ཟེར་བ་དེ་འདྲ་ཡོང་གི་འདུག་འོ་ད་དེ་གཅིག་ཡོད་རེད། ད་ཁོང་གི་རྣམ་ཐར་དེ་འབྲེལ་བའི་ས་ཆ་གཅིག་ད་གཅིག་དེ་གཙོས་དེ་ད་གི་གོང་དུ་དེ་ནི་སྣང་ཡུལ་ལ་གྱི་རེ་ལ་སོང་ཟེར་བྱུང་སོང་། འོ་ད་དེ་གཉའ་ནང་སྣང་ཡུལ། སྣང་ཡུལ་གྱི་ནང་གསེས་ཀྱི་གཉའ་ནང་སྔོ་ར། འོ་ད་དེ་གི་གྲོང་ཚོ་གི་ནུབ་ཁུལ་གྱི་ལུང་པའི་ནང་ལོགས་ལ་དེ་ནི་ཁོང་གི་སྒྲུབ་ཕུག་བྱང་ཕུག་ཟེར་ཡོད་རེད། ད་དེ་ཁོང་ཚོ་དེང་སང་ཡུལ་སྐད་ལ་ཞའུ་ན་ཅིག་ལབ་གི་འདུག་ཞྭ་དང་འུག་པ། འོ་དེ་འདྲས་ཅིག་ལབ་བསྡད་ཀྱི་འདུག་ད་དེ་ལ་མཚན་སྙན་མ་སྙན་ཁོ་ཚོས་དེ་ལབ་ཀྱི་རེད། ད་དེ་ལྕམ་ས་ལེ་འོད་ཀྱི་སྒྲུབ་ཕུག་རེད། ཨ་ནི་ལྕམ་ས་ལེ་འོད་མཁའ་སྤྱོད་ལ་ཟང་ཐལ་དུ་ཕེབས་ས་རེད་ཟེར། འོ་དེ་ཡོང་བསྡད་ཀྱི་འདུག་དེ་ནས་ད་ཁོང་འཇའ་ལུས་མཁའ་སྤྱོད་དུ་ཕེབས་འགྲོ་ས་ཕལ་ཆེར་དེ་ན་ཆགས་འདུག་མེད་འགྲོ། འོ་ད་ཐོག་མ་དེ་ན་སྒྲུབ་པ་མཛད་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་བཞུགས་པའི་སྐབས་སུ་བྲིན་དུ་བ་བཞུགས་བསྡད་རེད་བ། དེ་ནས་ཡང་ཕྱིས་སུ་རང་ཅག་དེ་ན་ཕེབས་སོང་མེད་འགྲོ། ཡིན་པ་འདྲ་ཕལ་ཆེར། འོ་དེ་རེད། དེ་ཡིན་དུས་ད་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ་འཇའ་ལུས་སུ་ཕེབས་སོང་བའི་གྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིག་ཆ་ཚང་མའི་ནང་ལོགས་ལ། འོ་དེ་ཡོང་གི་འདུག་ཆོས་འབྱུང་མཁས་དགའི་ནང་ལོགས་གསུངས་བཞག་རེད། ད་ལྕམ་དཔལ་དར་མཛེས་ཟེར། དཔལ་དར་འབུམ། ས་ལེ་འོད། རས་ཆུང་མ། ཉ་མ་ལེགས་ཟེར། དེ་ཚོ་ལུས་འདི་མཁའ་སྤྱོད་ལ་བྱོན་པ་མང་དུ་བྱུང་ངོ་གསུངས་འདུག་ཁོང་རྣམ་པ་ད་ལྟ་ཡོངས་གྲགས་འདྲ་པོ་ཡིན་པས་ཁོང་རྣམ་པ་མཚན་བཀོད་མ་གཏོགས་མ་གྲགས་པ་མང་པོ་ཞིག་ད་དེ་དུས་གསང་བ་འདྲ་པོ་རྐྱང་གནང་ཞིག་བཞུགས་བསྡད་དུས་མངོན་གསལ་དོད་པོ་ཞིག་ཡོང་། ད་ཕྱིས་སུ་ང་ཚོ་བླ་ཆེན་དང་དེ་དཔོན་ཆེན་དང་ད་མཁན་ཆེན་དང་གྲུབ་ཆེན་ཡིན་ཟེར་མཁན་དེ་ཚོ་ཚང་མ་ནི་བས་སློབ་མ་སློབ་མ་བྱས་ནས་ད་དེ་ཚོ་ཉི་མ་རེ་རེ་གི་དེ་ག་རེ་ཟས་ཡོད་ག་རེ་འཐུང་ཡོད་པའི་ཚུན་ཆོད་ཡིག་ཐོག་བཀོད་བཞག་རེད་བ། འདི་སྐབས་སུ་ཁོང་རྣམ་པ་ཕྱི་པ་ཉམ་ཆུང་རྐྱང་རྐྱང་བྱས་བཞུགས་བསྡད་དུས་གཅིག་གཅིག་གཉིས་གཉིས་ཀྱི་དེ་ད་ཡོང་གི་ཡོད་མ་རེད་བ། དེ་རེད། ད་ཁ་གསལ་པོ་མེད་པ། དེ་ནས་དེ་ཞྭ་འུག་དེ་ནང་ལ་དུས་ཕྱིས་སུ་ཡིན་ན་བཀའ་བརྒྱུད་རིན་པོ་ཆེ་གི་སྒྲུབ་སྡེ་དེ་འདྲའི་ཚུགས་ནས་ཡུན་རིང་པོ་དེ་འདྲ་གནས་པའི་ཤུལ་ཡོད་རེད། ད་བྲག་དཀར་བ་ཆོས་ཀྱི་དབང་ཕྱུག་གི་མགུར་མཚོ་ནང་ལོགས་ལ་དུ་གསལ་འདུག་ད་ཁ་སང་ངས་གནས་སྐབས་སུ་ཡང་ཞུས་ཡིན། འོ་ཁོང་སྣང་ཡུལ་གྱི་སྔོ་རེག་འདབས་སུ་སླེབས་ནས་ཞག་འདུག་པའི་སྐབས་སུ་དེ་ཡིད་ལ་ངེས་འབྱུང་སྣ་ཚོགས་ཤར་ནས་གླུ་དེ་བྲིས་པ་ཡིན་ཟེར། ངོ་མ་ཆོག་ཞེས་པའི་གི་ཆོས་སྐད་ཟེར། ཁོང་ཉམས་མེད་གནང་ནས་ས་ལེ་ལམ་རྡོ་རྗེ་ཐེག་པའི་མྱུར་ལམ་ལ་བཀོད་སོང་རེད་ཟེར་ནས་མཁའ་སྤྱོད་ཟང་ཐལ་སྒྲུབ་པའི་ས། ཨོ་ཞང་ཕུག་ཅིག་གྲགས་པའི་རི་ཁྲོད་དང་གསུངས་འདུག་ཁོང་མཁའ་སྤྱོད་ལ་ཟང་ཐལ་ཕེབས་སོང་ཟེར། བྲག་ཕུག་ཁུར་སྤྱི་བོ་ཡར་བསྟོད་བྱས། ཨོ་དེ་འདྲ་ཕེབས་སོང་རེད། ཨོ་དེ་ཡིག་ཆའི་ནང་འཁོད་འདུག་ཨོ་དེ་འདྲ་གསུང་སྲོལ་ཡོད་ས་རེད། དེ་ནས་ཕྱིས་སུ་ཡིན་ན་དེ་བཙུན་མའི་དགོན་པ་ཅིག་ཡོད་རེད། ཨོ་ད་དེ་འདྲས་གསུང་གི་འདུག་བཙུན་མའི་དགོན་པ་ཡོད་པ། ད་དེ་བཙུན་མ་དེ་ཚོ་ཡང་ཅིག་བས་ཅིག་སྐུ་ཕྲེང་འདྲ་བོ་རེ་གཉིས་རེ་གཉིས་བརྩི་ཡ་འདྲ་བོ་བྱུང་སོང་པའི་གི་དེ་འདྲའི་ལོ་རྒྱུས། ཨོ་དེ་འདྲ་ཤོད་ཀྱི་འདུག་དེ་ནས་ཡང་ཕུག་པ་གོང་འོག་འགའ་ཤས་ཅིག་འདུག་ད་དེ་ཚོར་མཚམས་པ་དེ་འདྲ་མང་པོ་ཅིག་བྱུང་སོང་པ་དེ་གྱང་ཤུལ། ཨོ་གྱང་ཤུལ་ཡིན་ན་དཔེ་རྒྱ་ཆེན་པོ། ཨོ་ད་དེ་འདྲས་འདུག་འདི་ནི་ད་དེང་སང་སོང་རེ་ཡིན་ན་བའི་སྔོ་ར་བར་དུ་ནི་ཨར་འདམ་གྱི་ལམ་རེད། དེ་ནས་ཡར་ཞང་ཕུག་གི་ཞབས་བར་དུ་མོ་ཊ་ལམ་ཤར་རེ་འདུག་ད་མོ་ཊ་ཤུགས་ཆེ་ཆེ་ན་ཤར་རེ་འགྲོ་ཐུབ་ཀྱི་འདུག་དེ་ཐག་ཆོད་འདུག་དེ་ནས་དེ་ན་ཕེབས་པ་ཡིན་ན་དེ་ནས་སྔོན་མ་གི་དགོན་པ་གི་ཅིག་འདབས་དེ་ཚོ་ད་དེ་ནས་ཅིག་ལྷས་ར་དེ་འདྲས་དང་དེ་ཡར་དེ་ཆུ་བསགས་ས་ དེ་ནས་མང་དེ་འདྲའི་དང་དེའི་དེ་གཡས་གཡོན་དུ་མཆོད་རྟེན་གྱི་ཤུལ་དང་དེ་ནས་ད་ཕུག་པ་གོང་འོག་མང་པོ་ཅིག་མཇལ་ཡ་ཡོད་བསྡད་པ། འོ་ད་དེ་འདྲ་ཞིག་རེད། ད་དེ་ས་ལེ་འོད་ཀྱི་སྒྲུབ་ཕུག་ངོ་མ་དེ་ལྕམ་ས་ལེ་འོད་ཀྱི་སྒྲུབ་ཕུག་རེད་ཟེར་དོ། ཡར་སྒང་དེ་དུ་ད་དེ་དཔེ་འཕྲོ་བརླག་འདྲ་བོ་ཅིག་ཕྱིན་བསྡད་རེད། དེ་རེད་ཡིན་འདྲ་ཞིག་ལབ་གི་འདུག་ཡོད་དེ་ན་ཕུག་པ་ཅིག་དེ་ཡག་པོ་ལྷག་བསྡད་ཀྱི་འདུག་འོ་དེ་ད་རི་དེ་ཁོ་རང་གི་ཁོང་གི་སྒྲུབ་པ་དེ་རྒྱབ་ས་ཞབས་ཀྱིས་བཅགས་ཞེས་པ་བྱིན་གྱིས་བརླབས་པའི་གི་གནས་རེད། ད་དེ་ཕུག་པ་དེ་ཚོ་ཡང་ཁོང་བཞུགས་མྱོང་པ་ཡིན་པ་དེ་ནི་བཤད་མ་དགོས་རེད་བ། ཁོང་གནས་དེ་ན་ཡུན་རིང་པོ་བཞུགས་རེད་བ། སྐབས་རེ་ཕུག་པ་གོང་དུ་བ་བཞུགས་རེད། སྐབས་རེ་ཕུག་པ་ཡོག་དེ་ན་བཞུགས་རེད། མཐའ་གཅིག་ཏུ་ད་འདིར་མ་གཏོགས་བཞུགས་མ་རེད་ཟེར་ལབ་ཡ་ཟེར་གི་མེད། ཁོང་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ནང་ལོགས་ལ་སློབ་མ་དཔེ་གྲུབ་ཐོབ་མ་གི་ནང་ལོགས་ལ་ད་མངོན་གསལ་དོད་ཤོས་འདྲ་བོ་ཆགས་ནས་ཕྱིས་སུ་གི་ད་ཕྱོགས་གསུམ་གི་ནང་ལོགས་བཞག་བཞག་པ་རེད། དེ་ད་ཁོང་གི་སྐལ་ལྡན་གྱི་སྐྱེས་བུ་མང་པོ་ཅིག་རྗེས་སུ་བཟུང་བ་གཏན་འཁེལ་རེད། ཡིན་ན་ཡང་ད་དེ་ཚོ་གང་དང་གང་ཡིན་དེ་སྐབས་སོ་སོ་ལ་དོ་སྣང་བྱེད་མཁན་མ་བྱུང་། ད་ང་ཚོ་སྔོན་མ་དེ་ཡིག་ཆ་ལ་དོ་སྣང་ཞེ་དྲག་མ་བྱུང་རེད། རྣམ་ཐར་དེ་ཚོར་ད་དེ་དུས་ཆེན་གྱི་རྣམ་ཐར་ནང་ལོགས་ལ་དེ་ནས་དུས་གསུམ་མཁྱེན་པ་ཁོང་གིས་ཁོང་རྣམ་པའི་སྐུ་མདུན་ལ་དེ་ནས་ཆོས་དེ་ཚོ་གསན་པ་ཡིན་ཟེར་ཡོད་དུས་དེ་ནས་ཁོང་གི་སློབ་མ་དེ་དུས་མཁྱེན་ཡིན་པ་གསལ་བ། ད་དེ་ལྟར་དེ་འདྲ་བ་ད་དེ་ནས་ཁོང་གི་སློབ་མ་འདྲ་བོ་དེ་ནས་མང་པོ་བྱུང་ཡོད་ཀྱི་རེད། དེ་ད་དེ་སྔོན་མ་ནས་ཡིག་ཆ་ལ་དོ་སྣང་མ་བྱས། འོ་ད་དེ་འདྲས་ཀྱི་རྣམ་ཐར་ལ་དེ་འདྲས་དོ་སྣང་མ་གནང་དུས་ཀྱི་ད་དེ་སྐྱོན་ཆ་དེ་ནས་མང་པོ་ཅིག་གི་དེ་རྣམ་ཐར་ཁ་གསལ་པོ་མེད་པ། འོ་ད་དེ་འདྲས་འདྲ་བོ་ཅིག་ཡོང་སོང་རེད། ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདུལ་བ་འཛིན་པ་རེད། ད་དེ་འདྲས་ཡོད་ཅིག་ཅིག་མཚན་ཉིད་པ་རེད། ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཡིན་ན་དེ་ཚང་མ་དོ་སྣང་བྱེད་མཁན་ཡོད་རེད་མ་གཏོགས་རྣལ་འབྱོར་མ་དང་མ་ཤོ་དེ་འདྲས་ལ་དོ་སྣང་བྱེད་མཁན་མེད་པ་དང་འདྲ་ར་ནི་སྣང་ཆུང་གི་ཐོག་ནས་སླེབས་སོང་པ་ཅིག་ཡིན་སྲིད་པ་རེད་བ།